ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཨ་ནི་ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཅིང་། བསྐལ་པ་བྱེ་བ་བསམ་མེད་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། དེ་རིང་ག་རེ་ཟེར་དགོས་རེད། ང་རང་ཚོ་ད་ད་རེས་དགོང་མོའི་ཆ་གི་དེ་ནས་དཔེ་ཁྲིད་དེ་འགོ་ཚུགས་ཡས་ཡིན། དེའི་སྔོན་ལ་ངས་ག་རེ་ཟེར་དགོས་རེད་དེ། ཞལ་འདོན་སྐྱོར་ཡ་དེ་ཚར་ཡོད་ས་མ་རེད། དེ་ནས་ངས་སྒུག་དེ་དགོངས་དག་ད་དེ་བར་ས་ལ་སྐར་མ་1-2་ཙམ་ཅིག་དེ་དུས་ཚོད་དེ་འདྲས་ཕྱིན་སོང་། ད་དེ་རིང་ང་ཚོ་སློབ་ཁྲིད་ཀྱི་མཚན་དེ། སློབ་ཁྲིད་ཀྱི་ཚན་པ་དེ་ག་བ་ལ་འཁེལ་བསྡད་ཡོད་རེད་ཟེར་ན། ད་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་བདེན་པ་བཞི་གི་ནང་ནས་སྡུག་བསྔལ་གྱི་རྣམ་གཞག་དེ་ཨ་ནི་ཞིབ་ཅིང་ཕྲ་བའི་ཐོག་ནས་ཞུས་ཚར་བ་རེད། ད་བདེན་པ་གཉིས་པ་ཨ་ནི་ཀུན་འབྱུང་བདེན་པ་བཤད་ཡག་གི་དུས་ཚོད་དེང་སྐབས་སླེབས་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ད་དངོས་གཞི་གི་ད་ནང་ང་ཚོ་ད་རེས་ཀྱི་སློབ་ཚན་དེ་དངོས་གཞི་འགོ་མ་ཚུགས་པའི་སྔོན་ལ། ཨ་ནི་ཁ་སང་ཁ་ཉིན་དྲ་ལམ་ནང་ལ་ང་ཚོ་འཆད་ཁྲིད་བྱེད་པའི་ཁ་ཐུག་དེ་ལ་ཏོག་ཙམ་གོ་བརྡ་མ་འཕྲོད་པ་གཅིག་གཉིས་ཙམ་ཞིག་བྱུང་ཡོད་པའི་བཟོ་འདྲ་ཞིག་འདུག་དེ་ངས་ཡང་བསྐྱར་དུ་གསལ་བཤད་ཅིག་ཞུ་ཡ་ཡིན་ས། དེ་ནས་སྤྱིར་བཏང་གི་ཨ་ནི་དྲི་བའི་གི་ད་ག་རེ་ཟེར་དགོས་རེད། དོན་དག་དྲི་བའི་གི་དོན་དག་གཞན་པ་དེ་གས་དེ་ཨ་ནི་ཁ་སང་ཕལ་ཆེར་ཁྱོད་རང་ཚོ་གི་ད་ལྟ་ག་རེ་ཟེར་དགོས་རེད། ཁྱོད་རང་ཚོ་གི་དེ་ག་རེ་ཟེར་དགོས་རེད། ད་རེས་ཞོགས་ཀས་ཁྱོད་རང་ཚོ་ཕལ་ཆེར་ཉན་ཐུབ་ཡོད་རེད། འདི་འདྲ་ཡིན་ཙང་མདང་དགོང་ང་ཚོ་ད་ག་རེ་ཟེར་དགོས་རེད། དྲི་བའི་གི་ལན་དེ་ཚོ་འབུལ་བྱས། དེ་ནས་ཕར་དྲ་ལམ་ནང་ལ་དེ་འདྲ་བཏང་ཡོད་རེད་རེད་བ། ཕལ་ཆེར་ད་ནངས་ཞོགས་ཀས་བཏང་ཡོད་ཀྱི་རེད་གསུང་གི་འདུག་ཨ་ནི་ད་དེ་ནང་ལ་མ་ཚུད་པའི་གི་དེ་ནས་ལན་གཅིག་གཉིས་ཙམ་ཞིག་ད་དུང་ལྷག་བསྡད་འདུག་དེ་ངས་ཅིག་ཞུ་ཡ་ཡིན། དེ་ནས་ག་རེ་ཟེར་དགོས་རེད། ཁ་སང་གི་སློབ་ཚན་གཅིག་གི་ནང་ལ། ད་ནང་ང་རང་ཚོ་སྡུག་བསྔལ་བདེན་པ་དང་ལམ་བདེན་གཉིས་ཀྱི་བར་མཚམས་ལ་ཁྱད་པར་དེ་ག་རེ་ཡོད་རེད་ཟེར་ཡོང་དུས་ག་ལ། གྲུབ་མཐའི་གི་ཁྱད་པར་དེ་ག་རེ་ཡོད་རེད་ཟེར་ཡོང་དུས་ག་ལ། སྡུག་བསྔལ་བདེན་པ་དང་ལམ་བདེན་གྱི་སྐད་ཆ་དེ་བཤད་ཡོང་དུས་ཨ་ནི་དེ་སེམས་ཙམ་པ་ལ་ལུགས་ཀྱི་རྗེས་འགྲོ་གི་སེམས་ཙམ་པ་དང་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་གཉིས་ཡོད་པའི་ནང་ནས། ལུགས་ཀྱི་རྗེས་འགྲོ་གི་སེམས་ཙམ་པས་བྱས་ན། སྡུག་བདེན་དང་ལམ་བདེན་གཉིས་མི་འགལ་བ་བཞག་གི་རེད། མི་འགལ་བ་བཞག་གི་རེད། ལུགས་ཀྱི་རྗེས་འགྲོ་གི་སེམས་ཙམ་པ་མ་གཏོགས་པའི་ད་གྲུབ་མཐའ་བཞི་ཡོངས་སུ་རྫོགས་པའི་ཨ་ནི་སྡུག་བསྔལ་བདེན་པ་དང་ལམ་བདེན་གཉིས་པོ་དེ་འགལ་བ་བཞག་གི་ཡོད་རེད་ཟེར། དེ་ཕལ་ཆེར་ཁ་སང་གསལ་པོ་ཆགས་མེད་པ་འདྲ། འོ་དེ་ཞུ་ཡ་གཅིག་ཡིན། དང་པོ། དེ་རེད། དེ་ཁ་སང་འདི་སྔོན་གྱི་ག་རེ་ཟེར་དགོས་རེད། སློབ་ཚན་དེ་གི་ནང་ལ་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ལུགས་ཀྱི་རྗེས་འགྲོ་སེམས་ཙམ་པ་གསུམ་གྱིས་ད་ག་རེ་ཟེར་དགོས་རེད། འགལ་གི་མ་རེད་ཟེར་འདྲ་བོ་དེ་འདྲ་ཞིག་གོ་བསྡད་ཡོད་ས་རེད། དེ་མ་རེད། ཨ་ནི་ལུགས་ཀྱི་རྗེས་འགྲོ་སེམས་ཙམ་པ་མ་གཏོགས་པའི་ནང་པའི་གྲུབ་མཐའ་ཡོངས་རྫོགས་ཀྱིས་ཨ་ནི་སྡུག་བདེན་དང་ལམ་བདེན་གཉིས་འགལ་བ་བྱེད་དགོས་རེད། ད་དེ་སེམས་ནས་གསལ་པོ་བྱས་ནས་ཉར་དགོས་གནད་འགག་ཅིག་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐད་ཆ་བཤད་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལ་བཤད་བྱས་པ་ཡིན་ན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ལ་ཟག་བཅས་དགོས་རེད་ཟེར། ངེས་པར་དུ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དང་ཟག་བཅས་གསུམ་པོ་དེ་དོན་གཅིག་ཡིན་ཟེར་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལ་ཁ་སང་སྔས་མ་ནས་ཞུས་པ་ཡིན། དེ་འདྲ་ཡིན་ཙང་ཨ་ནི་ལམ་བདེན་ལ། ཨ་ནི་ལམ་གྱི་བདེན་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ཟག་མེད་མ་གཏོགས་ཟག་བཅས་ཀྱི་ལམ་གྱི་བདེན་པ་ཟེར་ཡ་ཅིག་རྩ་བ་ཉིད་ནས་ཁས་ལེན་དགོས་པ་མ་རེད། བྱེ་བྲག་སྨྲ་བ་མདོ་སྡེ་པའི་ལུགས་བྱས་ན། ལམ་བདེན་ལ་ངེས་པར་དུ་ཟག་མེད་དགོས་ཀྱི་ཡོད་རེད། ཟག་བཅས་ཀྱི་ལམ་བདེན་ཟེར་ཡ་ཅིག་རྩ་ནས་ཁས་ལེན་དགོས་པ་མ་རེད། དེ་འདྲ་ཡིན་ཙང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དང་ལམ་བདེན་གྱི་གཞི་མཐུན་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སྡུག་ཀུན་གཉིས་པོ་དེ་ལ་ཟག་བཅས་དགོས་ཀྱི་ཡོད་རེད། ལམ་བདེན་ལ་ངེས་པར་དུ་ཟག་མེད་དགོས་ཀྱི་ཡོད་རེད། གྲུབ་མཐའ་གཞན་པ་དང་འདྲ་གི་ཡོད་མ་རེད། དེ་འདྲ་ཡིན་ཙང་། ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་བདེན་པ་དང་ཨ་ནི་ལམ་བདེན་གཉིས་ཀྱི་གཞི་མཐུན་བཞག་ཐུབ་ཀྱི་ཡོད་མ་རེད། ཀུན་འབྱུང་བདེན་པ་དང་ལམ་བདེན་གཉིས་ཀྱི་གཞི་མཐུན་བཞག་ཐུབ་ཀྱི་ཡོད་མ་རེད། བྱེ་མདོ་གཉིས་ཀྱི་ལུགས་ལ་བཞག་བྱས་པ་ཡིན་ན། དེ་ནས་ག་རེ་ཟེར་དགོས་རེད། གྲུབ་མཐའ་གཞན་པ་གསུམ་པོ་དེ་ཐལ་འགྱུར་བ་དང་རང་རྒྱུད་པ་དང་ཨ་ནི་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་གསུམ་པོ་སྐད་ཆ་བཤད་པ་ཡིན་ན། ཨ་ནི་ཁ་སང་སྔས་མ་ནས་མ་གཞི་སྐད་ཆ་དེ་འགྲོ་ཚར་བ་རེད། དེ་ཡིན་ན་ཡང་ད་ལམ་གྱི་བདེན་པ་དང་ཨ་ནི་སྡུག་བདེན་གྱི་གཞི་མཐུན་རྩ་ནས་བཞག་གི་ཡོད་མ་རེད། ཁོ་རང་ཚོ་འགལ་བ་བཞག་གི་རེད། སྤྱིར་བཏང་གི་ད་ལྟ་གྲུབ་མཐའ་དེ་གསུམ་པོ་དེ་གི་ལུགས་ལ་གཞི་བཞག་བྱས་པ་ཡིན་ན། སྤྱིར་བཏང་གི་ལམ་བདེན་ལ་ཟག་བཅས་ཟག་མེད་གཉིས་ཀ་བཞག་གི་རེད། དེ་རྗེ་བཙུན་བྱམས་པ་མགོན་པོའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ནང་ལ་ལམ་བདེན་ལ་ཟག་བཅས་ཟག་མེད་གཉིས་གསུངས་ཡོད་རེད། ཡོད་པ་ནང་བཞིན་བྱས་ནས་གྲུབ་མཐའ་གོང་མ་དེ་དག་གིས་ལམ་བདེན་ལ་ཟག་བཅས་ཀྱི་ལམ་བདེན་གཅིག་དང་ཟག་མེད་ཀྱི་ལམ་བདེན་གཅིག་གཉིས་བཞག་གི་རེད། རེད་དེ་ཡིན་ན་ཡང་ཟག་མེད་ཀྱི་ལམ་བདེན་ཡིན་ན་ཡང་སྡུག་ཀུན་གཉིས་དང་འགལ་གྱི་ཡོད་རེད། ཟག་བཅས་ཀྱི་ལམ་བདེན་ཡིན་ན་ཡང་སྡུག་ཀུན་གཉིས་དང་འགལ་གྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ག་རེ་ཟེར་དགོས་རེད། ད་ལམ་བདེན་ཟག་མེད་དང་སྡུག་ཀུན་གཉིས་འགལ་གྱི་ཡོད་པ་བཤད་མི་དགོས་པ་རེད། ག་རེ་ཟེར་ན། སྡུག་ཀུན་གཉིས་པོ་དེ་ལ་ཟག་བཅས། སྡུག་ཀུན་གཉིས་ལ་ཟག་མེད་དེ་གྲུབ་མཐའ་སུ་གཅིག་གིས་བཞག་གི་ཡོད་མ་རེད། དེ་འདྲ་ཡིན་དུས་སྡུག་ཀུན་གཉིས་པོ་དེ་ལ་ཟག་མེད་དགོས་ཀྱི་ཡོད་རེད། ལམ་བདེན་ཟག་མེད་དེ་ལ། སྡུག་ཀུན་གཉིས་པོ་དེ་ལ་ཟག་བཅས་དགོས་ཀྱི་ཡོད་རེད། ལམ་བདེན་ཟག་མེད་དེ་ལ་ཟག་མེད་དགོས་དུས་སྐབས་ལ་ཟག་བཅས་ཟག་མེད་གཉིས་ཀའི་གཞི་མཐུན་གཅིག་གྲུབ་མཐའ་སུ་གཅིག་གིས་བཞག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ལམ་བདེན་ཟག་མེད་དང་། ཨ་ནི་སྡུག་ཀུན་གཉིས་འགལ་བ་བཞག་དགོས་རེད། སྡུག་བསྔལ་བདེན་པ་འགལ་བ་བཞག་དགོས་རེད། ད་འདི་དོན་དག་དེ་གསུང་གི། ད་ལོག་བདེན་དེ་ལ་ཟག་བཅས་ཟག་མེད་དུ། ལོག་བདེན་ཟག་མེད་དུ་ད་སྡུག་བསྔལ་བདེན་པ་འགལ་གྱི་ཡོད་པ་དེ་དེ་རེད་སོང་། སྡུག་བསྔལ་འགལ་གྱི་ཡོད་པ་ད་ལྟ་བཤད་མ་ཐག་པ་དེ་རེད། ལོག་བདེན་ཟག་བཅས་དེ་དེ་ཡང་སྡུག་བསྔལ་བདེན་པ་འགལ་གྱི་ཡོད་རེད། ལོག་བདེན་སྡུག་བསྔལ་བདེན། ད་ལྟ་དོན་དག་དེ་གསུང་གི་ལུགས་བྱས་ན། ད་དེ་འགལ་གྱི་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ཁོང་ཚོ་གིས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཐལ་འགྱུར་བ་དང་རང་རྒྱུད་པ་དང་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་གསུམ་པོ་དེ་གིས་ལོག་བདེན་ཟེར་ཡ་དེ་ཡིས་མཐོང་ལམ་ཡན་ཆད་ལ་མ་གཏོགས་བཞག་གི་མ་རེད། མཐོང་ལམ་མན་ཆད་ལ་ལོག་བདེན་བཞག་གི་མ་རེད། དཔེར་ན་ཚོགས་ལམ་དང་སྦྱོར་ལམ་དེ་ཚོ་ལོག་བདེན་ཡིན་པ་རྩ་བ་ཉིད་ནས་བཞག་གི་མ་རེད། མཐོང་ལམ་ཡན་ཆད་ལ། དཔེར་ན་མཐོང་ལམ་ཟག་བཅས་ཟག་མེད་དེ་ཚོ་ལོག་བདེན་བཞག་གི་རེད། སྒོམ་ལམ་ཟག་བཅས་ཟག་མེད་དེ་ཚོ་ལོག་བདེན་བཞག་གི་རེད། ལོག་བདེན་ཟེར་ཡ་དེ་མཐོང་ལམ་ཐོབ་པ་ཡན་ཆད་ལ་མ་གཏོགས། ལོག་བདེན་ཐོབ་སོང་ན་འཕགས་པའི་གང་ཟག་ཆགས་འགྲོ་གི་རེད། ལོག་བདེན་ཐོབ་པ་དེ་མཐོང་ལམ་ཡན་ཆད་ལ་མ་གཏོགས་རྩ་ནས་བཞག་གི་མ་རེད། དེ་འདྲ་ཡིན་དུས་སྐབས་ལ་ད་མཐོང་ལམ་ཐོབ་པ་ཡན་ཆད་ཀྱི་ཟག་བཅས་སྒོམ་ལམ་འདྲ་པོ་ཅིག་ཡིན་ན་བོད་ཀྱི་ཕར་ཕྱོགས་ཀྱི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་གཉེན་པོ་ཆགས་ཀྱི་ཡོད་རེད། སྡུག་ཀུན་གཉིས་ཀྱི་གཉེན་པོ་བྱེད་པའི་སྐབས་ལ་འཁེལ་གྱི་ཡོད་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་གཉེན་པོ། དཔེར་ན་ཀུན་འབྱུང་ཉོན་མོངས་དང་། ཨ་ནི་ག་རེ་ཟེར་དགོས་རེད། སྡུག་བདེན་གྱི་གཉེན་པོ། གཉེན་པོའི་གི་ངོ་བོ་ལ་བཞག་དགོས་དུས་རྩ་ནས་ཨ་ནི་ཁོ་དེ་ཡིན་ངེས་ཀྱི་གཉེན་པོ་ཡིན་ངེས་ཀྱི་ཕ་གི་སྡུག་ཀུན་གཉིས་ཀྱི་རྩ་ནས་བཞག་ཐུབ་ཀྱི་ཡོད་མ་རེད། མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་ཨ་ནི་གཉེན་པོ་ཁོ་རང་སྡུག་བསྔལ་བདེན་པ་ཆགས་སོང་ན་ཁོས་ཀྱིས་ད་ཡུལ་སྡུག་བསྔལ་བདེན་པ་ལ་གཉེན་པོ་ག་འདྲ་ཞིག་བསྟེན་དགོས་རེད། བསྟེན་ཐུབ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་སྡུག་ཀུན་ལ་གཉེན་པོ་བསྟེན་མཁན་དེ་སྡུག་ཀུན་མ་ཡིན་གྱི་ཅིག་གིས་སྡུག་ཀུན་ལ་གཉེན་པོ་བསྟེན་དགོས་རེད་མ་གཏོགས་སྡུག་ཀུན་ཡིན་ངེས་ཅིག་གིས་སྡུག་ཀུན་ལ་གཉེན་པོ་བསྟེན་པ་དེ་བཞག་ཐུབ་ཀྱི་ཡོད་མ་རེད། དེ་རེད། ད་ག་རེ་ཟེར་དགོས་རེད། ད་དུང་རྒྱུ་མཚན་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། མཐོང་ལམ་དང་སྒོམ་ལམ་ཟེར་ཡ་དེ་ཟག་བཅས་ཟག་མེད་ག་འདྲ་ཡིན་ན་ཡང་ཁོ། ལས་ཉོན་གྱི་སྟོབས་ཀྱིས་བྱུང་བ་མ་རེད། རྒྱུ་ལས་ཉོན་གྱི་དབང་གིས་བྱུང་ཆོག་མ་རེད། ཁོ་གཙོ་བོ་ག་རེ་ལ་བརྟེན་ནས་བྱུང་རྒྱུ་རེད་ཟེར། ལམ་བསྒོམས་པའི་སྟོབས་ཀྱིས། ལམ་བསྒོམས་པ་དེ་ཡུན་རིང་པོ་ལམ་བསྒོམས་པའི་སྟོབས་ཀྱིས་བྱུང་རྒྱུ་ཡིན་ཙང་དེ་ནི་དེ་སྡུག་བདེན་བཞག་གི་ཡོད་མ་རེད། ག་རེ་ཟེར་ན་སྡུག་བདེན་ལ་ག་འདྲ་དགོས་རེད་ཟེར་ན། ཨ་ནི་ཁོ་ལས་ཉོན་གྱི་དབང་གིས་བྱུང་བ་ཞིག་དགོས་ཀྱི་རེད། ལམ་བདེན་ཟེར་ཡ་དེ་ལ་གཙོ་བོ་དེ་ལམ་བསྒོམས་པའི་སྟོབས་ཀྱིས་སྔོན་མ་སོ་སོ་གི་སྒོམ་སྟོབས་ཀྱིས་བྱུང་བ་ཞིག་དགོས་རེད་མ་གཏོགས་ལས་དང་ཉོན་མོངས་ཀྱི་སྟོབས་ཀྱིས་མི་བྱུང་བ་ཞིག་དགོས་དུས་ཟག་བཅས་སྒོམ་ལམ་ཡིན་ན་ཡང་ཁོ་ཨ་ནི་སྡུག་བསྔལ་བདེན་པ་དང་འགལ་བ་བཞག་དགོས་པ་རེད། ད་ལྟ་ངས་སྐད་ཆ་བཤད་བསྡད་པ་དེ་གྲུབ་མཐའ་གོང་མ་གསུམ་གྱི་ལུགས་ལ་ཨ་ནི་ལམ་བདེན་དང་སྡུག་བདེན་གཉིས་འགལ་གྱི་རེད་ཟེར་ནས་དེ་བཤད་བསྡད་ཡོད་རེད། ད་ལུགས་ཀྱི་རྗེས་འགྲོ་སེམས་ཙམ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་ད་ལམ་བདེན་དང་སྡུག་བདེན་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་མུ་བཞི་ཡོད་རེད། གསལ་པོ་གསལ་རྐྱང་བྱས་ནས་ཞུ་དགོས་རེད། ད་མུ་བཞི་ཡོད་རེད། ད་གང་ཅི་ཟེར་ཨ་ནི་མུ་བཞི་གང་ཅི་བརྩི་དགོས་རེད་ཟེར་ན། ཨ་ནི་མུ་བཞི་གང་ཅི་བརྩི་དགོས་རེད་ཟེར་ན་ད་ལམ་བདེན་ཡིན་ན་སྡུག་བདེན་ཡིན་དགོས་ཀྱི་ཡོད་མ་རེད། ལམ་བདེན་ཡིན་ན་སྡུག་བདེན་ཡིན་པས་མ་ཆོད་པའི་མུ་ཡོད་རེད། དེ་ག་རེ་བཞག་དགོས་རེད་ཟེར་ན་ཟག་མེད་ལམ་བདེན་དུ་བཞག་དགོས་རེད་ཟེར། མཐོང་ལམ་ཟག་མེད་དང་སྒོམ་ལམ་ཟག་མེད་དང་མི་སློབ་ལམ་ཟག་མེད་དེ་ཚོ་ལམ་བདེན་ཆགས་བསྡད་ཡོད་རེད། དེ་སྡུག་བདེན་རེད་གི་མ་རེད་ཟེར། ད་ངས་མཚན་གཞི་གཅིག་ད་ལྟ་མཚན་གཞི་སྡེ་ཚན་གཅིག་བཞག་ཡོད་རེད་མ་གཏོགས་མཚན་གཞི་ད་དུང་གཞན་པ་མང་པོ་ཡོད་རེད་དེ་ནང་། ད་སྡུག་བསྔལ་བདེན་པ་ཡིན་ན་ལམ་བདེན་ཚུལ་མ་ཡིན་པ་ག་རེ་བཞག་དགོས་ཟེར་ན་དེ་ང་ཚོ་ལས་སླ་པོ་ཆགས་འདུག་ག་རེ་ཟེར་ན་ལས་དང་ཉོན་མོངས་ཟེར་ཡ་འདྲ་བོ། ཨ་ནི་ད་ག་ནང་བཞིན་བྱས་ནས་ག་རེ་ཟེར་མ་དག་པའི་སྣོད་ཀྱི་འཇིག་རྟེན་ཡོད་རེད་བ། དེ་ཚོ་ད་སྡུག་བདེན་ཆགས་བསྡད་ཡོད་རེད། ལམ་བདེན་ཆགས་ཀྱི་ཡོད་མ་རེད་ཟེར། ད་ག་རེ་ཟེར་དགོས་རེད། ལམ་བདེན་དང་སྡུག་བདེན་གཉིས་ཀ་ཡིན་པའི་མུ་དེ་ག་རེ་བཞག་དགོས་རེད་ཟེར་ན་ད་དེ་གནད་འགག་ཆེན་པོ་རེད་ཟེར་འདི། ལམ་བདེན་དང་སྡུག་བདེན་གཉིས་ཀ་ཡིན་པའི་མུ་དེ་ག་རེ་བཞག་དགོས་རེད་ཟེར་ན། ང་རང་ཚོ་ཟག་བཅས་ཀྱི་དེ་ནི་ཚོགས་ལམ་དང་སྦྱོར་ལམ་དེ་ཚོ། ཟག་བཅས་ཀྱི་ཚོགས་ལམ་དང་སྦྱོར་ལམ་དེ་ཚོ་ལུགས་ཀྱི་རྗེས་འགྲོ་སེམས་ཙམ་པའི་གི་སྡུག་བདེན་བཞག་གི་ཡོད་རེད། ལམ་བདེན་བཞག་གི་ཡོད་རེད། དེ་གནད་འགག་ཆེན་པོ་རེད་ཟེར། ད་དེ་སྐད་ཆ་དེ་བཤད་ཡོང་དུས་སྐབས་ལ། དོགས་པ་ཅིག་ག་རེ་ཟ་གི་རེད་ཟེར་ན་ཨ་ནི་ཚོགས་ལམ་དང་སྦྱོར་ལམ་ཟེར་མཁན་དེ་ལམ་བདེན་གང་ཅི་ཆགས་ཀྱི་རེད་ཟེར་ཡ་གི་སྐད་ཆ་དེ་སླེབས་ཀྱི་རེད་ཟེར་བ། དེ་ལམ་བདེན་གང་ཅི་ཆགས་ཀྱི་རེད་ཟེར་ན་ད་དེ་ལམ་བདེན་ཡིན་པ་དེ་སློབ་དཔོན་ཐོགས་མེད་ཁོ་རང་རང་གིས་མངོན་པ་གི་སྟེང་ནས་གསུངས་ཡོད་རེད། སློབ་དཔོན་ཐོགས་མེད་ཁོ་རང་རང་གིས་དངོས་སུ། སློབ་དཔོན་ཐོགས་མེད་དང་སློབ་དཔོན་ཐོགས་མེད་དེ་ལུགས་ཀྱི་རྗེས་འགྲོ་སེམས་ཙམ་པའི་སློབ་དཔོན་གཙོ་བོ་དེ་ཆགས་བསྡད་ཡོད་རེད་བ། སློབ་དཔོན་ཐོགས་མེད་ཀྱིས་བརྩམས་པའི་མངོན་པ་ཀུན་བཏུས་ལྟ་བུ་དེ་ལུགས་ཀྱི་རྗེས་འགྲོ་སེམས་ཙམ་པའི་གི་རྩ་གཞུང་རེད། རྩ་བའི་གི་མ་རྩ་གི་གཞུང་དེ་རེད། དེ་འདྲ་ཡིན་ཙང་དེའི་ནང་ལ། ཨ་ནི་ལམ་བདེན་བཞག་འོང་དུས་སྐབས་ལ་ལམ་ལྔ་ཀ་ལམ་བདེན་བཞག་ཡོད་རེད། ཚོགས་ལམ་སྦྱོར་ལམ་ཡང་ལམ་བདེན་བཞག་ཡོད་རེད། འདི་གནད་འགག་ཆེན་པོ་རེད། ད་ཚོགས་ལམ་སྦྱོར་ལམ་དེ་ལམ་བདེན་བཞག་མཁན་གྱི་གྲུབ་མཐའ་དེ་ལུགས་ཀྱི་རྗེས་འགྲོ་སེམས་ཙམ་པ་གཅིག་པུ་མ་གཏོགས་གཅིག་གི་གྲུབ་མཐའ་གཞན་པ་སུ་གཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཚོགས་སྦྱོར་གཉིས་ལམ་བདེན་བཞག་མཁན་དེ་ཟེར། ཁོ་ལུགས་ཀྱི་རྗེས་འགྲོ་སེམས་ཙམ་པ་གཅིག་པུ་མ་གཏོགས་ནང་པའི་གྲུབ་མཐའ་གཞན་སུ་གཅིག་ཡོད་མ་རེད། གྲུབ་མཐའ་གཞན་པ་ཡོངས་རྫོགས་ཀྱིས། གྲུབ་མཐའ་གཞན་པ་ཡོངས་རྫོགས་ཀྱིས། ཨ་ནི་ག་རེ་ཟེར་དགོས་རེད། ལམ་བདེན་ཐོབ་པ་ལ་ངེས་པར་དུ་ཁོ་ཨ་ནི། མཐོང་ལམ་ཐོབ་པ་ཡན་ཆད་དགོས་ཀྱི་རེད་གསུང་གི་ཡོད་རེད། ཡིན་ནའང་སློབ་དཔོན་ཐོགས་མེད་ཀྱིས་དེ་མི་དགོས་ཞེས་ནས་དངོས་སུ་ཁོ་རང་རང་། མངོན་པ་ཀུན་བཏུས་ནས་གསུངས་པ་རེད་ཟེར། ད་ཨ་ནི་དེའི་སྐོར་དེ་ལ་སྤྱིར་བཏང་གི་ཚོགས་སྦྱོར་གཉིས་ལམ་བདེན་ཡིན་པའི་ཡིན་མིན་གྱི་སྐོར་དེ་ལ། ཨ་ནི་ང་རང་ཚོ་ད་རྗེས་འཇུག་གི་མཁས་པས་བྱས་ན་དཔེར་ན་དགེ་ལྡན་པའི་རྗེས་འཇུག་མཁས་པའི་དོན་ལ་བཤད་སྲོལ་སྣ་མིན་སྣ་ཚོགས་ཡོད་རེད། ཡིན་ན་ཡང་ད་ལྟ་ངས་གཙོ་བོ་དེ་ག་རེ་ག་འདྲ་བྱས་ནས་ག་རེ་ཐོག་ནས་འགྲེལ་བཤད་རྒྱག་དགོས་རེད་ཟེར་ན། སློབ་དཔོན་ཐོགས་མེད་ཁོ་རང་རང་གི་རྩ་གཞུང་ཁོ་རང་ན་ཡོད་བསྡད་པ་དེ་ང་རང་ཚོ་ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེའི་ཐོག་ནས་འགྲེལ་བཤད་དེ་རྒྱག་གི་ཡོད། འོ་ད་དེ་རེད། ད་དེའི་ཤེས་བྱེད་འདྲ་བོ་དེ་ཚོ་ངེས་པར་དུ་སློབ་དཔོན་ཐོགས་མེད་མངོན་པ་ཀིརྟིའི་གཞུང་དེ་ཚོ་དགོས་ཀྱི་ཡོད་ན་རྗེས་མ་ག་ལེ་ཨ་ནི་ཡིག་ཐོག་ནས་འབུལ་ན་འགྲིག་གི་རེད་བསམ། ད་སྤྱིར་བཏང་གི་ད་ལྟ་སྐད་ཆ་བཤད་ཡོང་དུས་སྐབས་ལ་ལུང་བསྟན་སྐད་ཆ་དེ་ཆགས་སོང་། ངས་མ་གཞི་ནི་ང་རང་ཚོ་བདེན་པ་བཞི་གི་ནང་ནས་ལུང་བསྟན་ཁ་ཐུག་འདིའི་སྐོར་དེ་ཏོག་ཙམ་ཞིབ་ཚགས་པོ་ཐོག་ནས་བཤད་ཡག་གི་འཆར་གཞི་ཡོད་དེ། ཡིན་ན་ཡང་ད་ཁ་སང་དུ་བ་ཅིག་ལ་དེ་གི་དེ་ཏོག་ཙམ་འཁྲུལ་བསྡད་ཀྱི་འདུག་ཟེར་བ་ཚིག་དེ་ལུང་བསྟན་དང་བསྡུས་དོན་མི་འགལ་ཟེར་ཡ་དེ་གྲུབ་མཐའ་སོ་སོ་ཏོག་ཙམ་འཁྲུལ་བསྡད་དུས་ཙང་ནས་ཨ་ནི་འདིའི་གསལ་བཤད་ཏོག་ཙམ་ཞིབ་ཚགས་པོ་མ་བྱེད་ཀ་མེད་འདྲ་པོ་ཆགས་སོང་སོང་། ད་དེ་འདྲས་ཤིག་ཡིན། ངས་བསྐྱར་དུ་ཅིག་ཞུ་གི། བསྐྱར་དུ་ཅིག་ཞུ་གི། དེ་ད་འདི་ག་རེ་ཟེར་བ་རེད། སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་ད་ལྟ་དེ་གི་ལུང་བསྟན་དང་བསྡུས་དོན་འགལ་མི་འགལ་སྐོར་དེ་ད་ལྟ་སློབ་མ་རྣམ་པ་ཚོ་ཏོག་ཙམ་ཅིག་ཕར་ཚུར་ཏོག་ཙམ་ཨ་ནི་ཡང་དེའི་ཐོག་ལ་གསལ་པོ་མ་ཆགས་པ་དང་བགྲོ་གླེང་འདྲ་པོ་ཤུགས་ཆེན་པོ་ཡོང་གི་ཡོད་ས་རེད། དེ་འདྲ་ཡིན་ཙང་ཨ་ནི་ད་ལྟ་གསལ་བཤད་དེ་བྱས་པ་ཡིན་ཟེར་བ་མ་གཏོགས་སྤྱིར་བཏང་གི་ལུང་བསྟན་སྐོར་དེ་ཨ་ནི་རྗེས་ལ་ང་ཚོ་བདེན་པ་བཞི་གི་ནང་ལུང་བསྟན་ཁ་ཐུག་མར་ཡོང་གི་རེད་བསམ། དེ་ནས་ད་ད་རེས་ཀྱི་དེ་སློབ་ཚན་དངོས་གཞི་དེ་འགོ་ཚུགས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ད་ཁ་སང་སྔོན་མ་ནས་ཉི་མ་མང་པོ་ནས་ཞུས་བསྡད་པའི་རེད་བ། སྡུག་བསྔལ་གྱི་རང་བཞིན་དེ། སྡུག་བསྔལ་དེ་གས་དེ་ད་སྡུག་བསྔལ་དེ་འདྲའི་ཆེན་པོ་ཅིག་ཡིན་པ་ཡིན་ན། ད་དེ་ལྟ་བུའི་སྡུག་བསྔལ་དེ་ཨ་ནི་མེད་པ་བཟོ་བ་ལ་གང་འདྲས་སེ་མེད་པ་བཟོ་དགོས་རེད་ཟེར་ནས་སྐད་ཆ་དེ་བཤད་ཡོང་དུས། སྡུག་བསྔལ་དེ་མེད་པ་གང་འདྲས་བཟོ་དགོས་རེད་ཟེར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ་ཁ་སང་སྐད་ཆ་བྱུང་བ་ནང་བཞིན་བྱས་ནས་ཨ་ནི། རྗེ་རིན་པོ་ཆེ་གི་ད་སློབ་མ་རྒན་པ་རྒྱལ་ཚབ་རིན་པོ་ཆེ་གི་དེ་ནས་ག་རེ་ཟེར་དགོས་རེད། གསུང་ནང་ལ་ག་རེ་ཡོད་རེད་ཟེར་ན། བདུད་སྡེ་ཟེར་མཁན་དེ་མེད་པ་བཟོ་བ་ལ། ཨ་ནི་ལག་པ་ནང་ལ་ཚེར་མ་ཅིག་བཟོས་པ་ཡིན་ན་ཚེར་མ་བཏོན་པ་ནང་བཞིན་བཏོན་ཡ་ཡོད་མ་རེད། གལ་སྲིད་ལག་མཐིལ་ལ་ཚེར་མ་ཅིག་བཟོས་པ་ཡིན་ན། ཨ་ནི་ཚེར་མ་དེ་ག་འདྲས་བཟོས་པ་རེད། ག་དུས་བཟོས་པ་རེད། རྒྱུ་རྐྱེན་ག་རེ་ལ་བརྟེན་ནས་བཟོས་པ་རེད། དེ་འདྲས་ཀྱི་བསམ་བློ་བཏང་དགོས་མ་རེད། ལག་པ་ཁོ་རང་གི་མཐིལ་ལ་ཡོད་པའི་ཚེར་མ་དེ་ཕར་བཏོན་བཞག་པ་ཡིན་ན། ཨ་ནི་ཁོ་ཚེར་མ་བཟོས་པའི་སྡུག་བསྔལ་དེ་མེད་པ་ཆགས་འགྲོ་གི་རེད་བ། ཡིན་ན་ཡང་ད་རེས་སྡུག་བསྔལ་མེད་པ་བཟོ་ཡ་དེ། སྡུག་བསྔལ་གྱི་སྡུག་བསྔལ་དང་འཇིགས་པའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་པ་བཟོ་ཡ་དེ། སྡུག་བསྔལ་ཁོ་རང་རང་གི་ཐོག་ནས་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་མ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་དེ་དག་གི་རྒྱུ་ལྡོག་པའི་སྟེང་ནས་མེད་པ་བཟོ་དགོས་རེད་ཟེར་དུས་སྐབས་ལ། ད་སྡུག་བསྔལ་དེ་དག་གི་རྒྱུ་ག་རེ་རེད་ཟེར་ན་ངོས་འཛིན་བྱེད་ཡོང་དུས་སྐབས་ལ་ད་རྒྱུ་ཀུན་འབྱུང་ཟེར་ཡ་གི་སྡུག་བདེན་གྱི་གཞི་ཁུལ་དེ་ལ་ཀུན་འབྱུང་གི་རྣམ་གཞག་དེ་ཡོང་དགོས་ཡ་གི་གནད་འགག་གཙོ་བོ་དེ་འོ་དེ་ཆགས་བསྡད་ཡོད་རེད། སློབ་དཔོན་ཞི་བ་ལྷ་གིས་ག་རེ་ཟེར་དགོས་རེད། སྤྱིར་བཏང་གི་སངས་རྒྱས་ཀྱི་མདོ་ནང་ཡོད་རེད་དེ། གཙོ་ཆེ་བ་དེ་སློབ་དཔོན་ཞི་བ་ལྷ་གི་བསླབ་བཏུས་ཀྱི་ནང་ལ། སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་མ་ཡིན་པའི་གཞུང་བསླབ་བཏུས་ཀྱི་ནང་ལ། ཨ་ནི་དཔེར་ན་ཆ་བཞག་ན་ང་རང་ཚོ་ག་ས་ད་ཅི་དུག་ཤིང་འདྲ་པོ་ཅིག་དུག་ཤིང་དཔེར་ན་ཤིང་ཧ་ལའི་སྡོང་པོ་ཟེར་ཡས་ཀྱི་དུག་ཤིང་ཅིག་ཡོད་རེད་བ། ད་དུག་ཤིང་དེ་མེད་པ་བཟོ་དགོས་ཡོད་ན། དེ་ནི་འབྲས་བུ་ནི་མེད་པ་བཟོ་ཐུབ་ཀྱི་མ་རེད། ཡི་གེ་མགོ་ལ་ཐུག་བཞག་རྒྱུ་གི་འབྲས་བུ་དེ་ནི་མེད་པ་བཟོ་བ་ཡིན་ཕན་གི་མ་རེད། ལོ་མ་ནི་མེད་པ་བཟོ་ནི་ཕན་གི་མ་རེད། ཡལ་ག་ནི་མེད་པ་བཟོ་ནི་ཕན་གི་མ་རེད། སྡོང་པོ་ནི་མེད་པ་བཟོ་ནི་ཕན་གི་མ་རེད། རྩ་བ་ནི་མེད་པ་བཟོ་དགོས་རེད། དེ་འདྲ་ཡིན་ཙང་རྩ་བ་ཁོ་རང་བཀོག་བཞག་པ་ཡིན་ན། དེ་ནི་ཡལ་ག་སྐམ་འགྲོ་གི་རེད། ཨ་ནི་ག་རེ་ཟེར་དགོས་རེད། ལོ་མ་ཨ་ནི་སྐམ་འགྲོ་གི་རེད། མེ་ཏོག་སྐམ་འགྲོ་གི་རེད། འབྲས་བུ་སྐམ་འགྲོ་གི་རེད། དེ་འདྲ་ཡིན་ཙང་རྩ་བ་ནི་བཏོན་དགོས་ཡ་དེ་གནད་འགག་ཆེན་པོ་རེད་ཟེར་ནས་དེ་གསུངས་པ་རེད་དཔེ་དེ་ལ། དེ་འདྲ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱིས་ང་རང་ཚོ་ལ་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་དེ་ཕྱོགས་གཅིག་ནས་དཀའ་ལས་ཁག་པོ་ཡོད་རེད་དེ། ཕྱོགས་གཅིག་ནས་ཧ་ཅང་གི་སྟབས་བདེ་པོ་ཡོད་རེད། ཧ་ཅང་གི་སྟབས་བདེ་པོ་ཡོད་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་ང་རང་ཚོ་རེད་བ། དཔེར་ན་ཆ་བཞག་ན་སྡུག་བསྔལ་དེ་ལ་དཔེ་ག་རེ་ཟེར་དགོས་རེད། ད་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོད་རེད་བ། སྡུག་བསྔལ་རེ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 ་ནས་གཉེན་པོ་བསྟེན་ན་རྫོགས་ཐུབ་ཀྱི་མ་རེད། ཚར་ཡ་ཁོ་རང་ཡོད་མ་རེད། ཉོན་མོངས་ལ་དཔག་ཏུ་མེད་པ་ཅིག་ཡོད་རེད། ཉོན་མོངས་རེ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 ་གི་གཉེན་པོ་བསྟེན་པ་ཡིན་ན་རྫོགས་ཡ་ཁོ་རང་ཡོད་མ་རེད། དཔེར་ན་ཆ་བཞག་ན་འདོད་ཆགས་ཀྱི་གཉེན་པོ་བསྟེན་པ་ཡིན་ན་འདོད་ཆགས་གཅིག་པུ་གི་གཉེན་པོ་འགྲོ་གི་རེད་མ་གཏོགས་ཅིག་གི་ཉོན་མོངས་གཞན་གྱི་གཉེན་པོ་འགྲོ་གི་མ་རེད། ཞེ་སྡང་གི་གཉེན་པོ་འདྲ་བ་ཞིག་བསྟེན་པ་ཡིན་ན་ཞེ་སྡང་གཅིག་པུ་གི་གཉེན་པོ་འགྲོ་གི་རེད་མ་གཏོགས་ཅིག་གི་ཉོན་མོངས་གཞན་མའི་གཉེན་པོ་འགྲོ་གི་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་ཐབས་ཤེས་ཅིག་ག་རེ་གནང་པ་རེད་ཟེར་ན། སྡུག་བསྔལ་མཐའ་དག་འབྱུང་ས་གི་རྩ་བ་དེ་བདག་འཛིན་རེད་ཤག་ཉོན་མོངས་མཐའ་དག་འབྱུང་ས་གི་རྩ་བ་དེ་བདག་འཛིན་རེད་ཤག་ལས་ངན་པ་མཐའ་དག་འབྱུང་ས་གི་རྩ་བ་དེ་བདག་འཛིན་རེད་ཤག་དེ་འདྲ་ཡིན་ཙང་ཁྱོད་རང་གིས་ཉོན་མོངས་མཐའ་དག་གི་རྗེས་སུ་འགྲོ་ནས་གཉེན་པོ་བསྟེན་དགོས་མ་རེད། ལས་མཐའ་དག་གི་རྗེས་སུ་འགྲོ་ནས་གཉེན་པོ་བསྟེན་དགོས་མ་རེད། སྡུག་བསྔལ་མཐའ་དག་གི་རྗེས་སུ་འགྲོ་ནས་སྡུག་བསྔལ་མེད་པ་བཟོ་ཡ་གི་གཉེན་པོ་བསྟེན་དགོས་མ་རེད། བསྟེན་ན་ཡང་བསྟེན་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ད་ག་རེ་བྱེད་དགོས་རེད་ཟེར་ན། དེ་ཐམས་ཅད་འབྱུང་ས་གི་རྩ་བ་དེ་བདག་འཛིན་རེད་འདུག་ཨ། བདག་འཛིན་གཅིག་པུ་ལ་ཁྱོད་རང་གི་གཉེན་པོ་བསྟེན་བཞག་པ་ཡིན་ན། ཨ་ནི་བདག་འཛིན་ལྡོག་པ་ཡིན་ན་ཡོངས་རྫོགས་ལྡོག་འགྲོ་གི་རེད། རེད་བ། ད་དེ་གསུངས་པ་རེད། བྱས་ཙང་དེ་གི་དཔེ་དེ་ལ་ད་ད་གིན་དཔེར་ན་དུག་ཤིང་ཆེན་པོ་ཅིག་ཡོད་པ་ཡིན་ན། དེ་ནི་ཡལ་ག་དང་ལོ་མ་དཔེ་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་མཁན་གྱི་དུག་ཤིང་ཅིག་ཡོད་པ་ཡིན་ན། ཡལ་ག་རེ་རེ་ནས་གཏུབ། ལོ་མ་རེ་རེ་ནས་གཏུབ་ན་ཚར་ཡ་ཁོ་རང་ཡོད་མ་རེད། ཁྱོད་རང་གིས་ཤར་ཕྱོགས་ནས་ཡལ་ག་དང་ལོ་མ་དེ་ཚོ་གཏུབ་ནས་ནུབ་ཕྱོགས་སླེབས་འོང་དུས་སྐབས་ལ་ཤར་ཕྱོགས་ནས་སྐྱེས་བཞག་འགྲོ་གི་ཡལ་ག་ལོ་མ་དེ་གས་དེ་གཅིག་གཏུབ་པ་ཡིན་ན། ག་སོ་10་20་30་ཡར་འཕེལ་འགྲོ་གི་རེད། དེ་འདྲ་ཡིན་ཙང་དེ་ཚོ་རེ་རེ་ནས་གཏུགས་པ་ཡིན་ན་རྫོགས་ཡ་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་ཙང་དེ་འདྲའི་ཤིང་སྡོང་ཆེན་པོ་དེ་མེད་པ་ཞིག་བཟོ་དགོས་ཀྱི་ཡོད་ན། མགོ་ནས་ཡལ་ག་ལོ་མ་རེ་རེ་ནས་གཏུབ་ཅིག་མེད་པ་བཟོས་ན། ང་ཚོ་འཇིག་རྟེན་ཕལ་པའི་ལས་ཀ་བྱེད་སྟངས་བྱས་ན་ཡང་ཐབས་ཤེས་མི་ཁེངས་པ་རེད་བ། ད་ག་རེ་བྱེད་དགོས་རེད་ཟེར་ན། རྩ་ཁོ་རང་ལ་སྡོང་པོ་གཅིག་མ་གཏོགས་མེད་དུས། རྩ་བའི་གི་སྡོང་པོ་ཁོ་རང་གི་རྩ་ནས་བཀོག་བཞག་པ་ཡིན་ན། ཨ་ནི་ཡལ་ག་དང་ལོ་མ་དེ་གས་དེ་ཚང་མ་ཨ་ནི་པའི་ག་རེ་ཟེར་དགོས་རེད། མེད་པ་ཆགས་པ་དང་གཅིག་པ་ཆགས་བསྡད་ཡོད་རེད་བ། ཁོ་རང་གིས་བཀོག་ནས་རང་གིས་མེད་མཁན་ཆགས་ནས་སྐྱེ་རྒྱུ་མེད་མཁན་བཟོ་བཞག་གི་རེད་བ། ད་དེ་དཔེ་དེ་ད་གིན་ག་རེ་ཟེར་དགོས་རེད། ང་རང་ཚོ་ནང་བཞིན་ཉོན་མོངས་སྐྱོང་ཡག་གི་དཔེ་དེ་དཔེ་མ་སྲིད་ཡག་པོ་ཆགས་བསྡད་ཡོད་རེད། དེ་གཞུང་མང་པོ་ནང་ལ་དེ་འདྲ་གསུངས་ཡོད་རེད། ད་ལྟ་སྐད་ཆ་བཤད་སྟངས་དེ་ཨ་ནི་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བ་གི་ནང་པའི་གྲུབ་མཐའ་ཡོངས་རྫོགས་ཀྱི་ཨ་ནི་སྐད་ཆ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཁོ་སྐད་ཆ་བཤད་ན་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་ནང་གསེས་ལ་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཨ་ནི་ཉོན་མོངས་དེ་ཚོ་ངོས་འཛིན་བྱེད་ཡོང་དུས་སྐབས་ལ་ཕྲ་རགས་མི་འདྲ་བ་དེ་འདྲ་ནི་ཡོད་རེད། བདག་འཛིན་ངོས་འཛིན་བྱེད་ཡོང་དུས་སྐབས་ལ་སོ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 ་གི་གྲུབ་མཐའ་ཨ་ནི་ཏོག་ཙམ་ལས་ཀྱི་ཁྱད་པར་ཐོག་ནས་བདག་འཛིན་ངོས་འཛིན་བྱེད་སྟངས་མི་འདྲ་བ་ནི་ཡོད་རེད་མ་གཏོགས། སྤྱི་ཁྱབ་ནས་སྡུག་བསྔལ་ཀུན་འབྱུང་ལས་བྱུང་གི་ཡོད་པ་དང་། སྡུག་བསྔལ་ལས་ལས་བྱུང་གི་ཡོད་པ་དང་། ལས་ཉོན་མོངས་ལས་བྱུང་གི་ཡོད་པ་དང་། ཉོན་མོངས་ཀྱི་རྩ་བ་དེ་བདག་འཛིན་ཡིན་པ་དང་། དེ་ནས་བདག་འཛིན་ཟད་པ་ཡིན་ན་ཨ་ནི་ཉོན་མོངས་མཐའ་དག་ལྡོག་ཐུབ་ཀྱི་ཡོད་པ་དང་། ལས་མཐའ་དག་ལྡོག་ཐུབ་ཀྱི་ཡོད་པ་དང་། འབྲས་བུ་སྡུག་བསྔལ་མཐའ་དག་ལྡོག་ཐུབ་ཀྱི་ཡོད་པའི་སྐད་ཆ་དེ་ནང་པའི་གྲུབ་མཐའ་ཡོངས་རྫོགས་ཀྱི་གཅིག་གྱུར་ཆགས་བསྡད་ཡོད་རེད། གཅིག་གྱུར་ཆགས་བསྡད་ཡོད་རེད་དེ། ད་དེ་འདྲའི་སེམས་འདི་ག་ལ་ད། ང་རང་ཚོ་སྡུག་བསྔལ་ནི་ལས་ལ་བརྟེན་ནས་བྱུང་གི་ཡོད་པ་དང་། ལས་ཉོན་མོངས་ལ་བརྟེན་ནས་བྱུང་གི་ཡོད་པ་དང་། ཉོན་མོངས་ནི་བདག་འཛིན་ལ་བརྟེན་ནས་བྱུང་གི་ཡོད་པའི་གི་རིམ་པ་དེ། ཁོ་ད་ནང་པའི་གྲུབ་མཐའ་ཡོངས་རྫོགས་ཀྱི་གཅིག་གྱུར་ཡིན་དུས་ཙང་ནས། ད་དེ་བྱུང་སྟངས་ཀྱི་རིམ་པ་དེ་ག་རེ་རེད་ཟེར་འོང་དུས་ག་ལ། ཁ་སང་སྐད་ཆ་རགས་ཙམ་ཕྱིན་ཡོད་རེད་དེ། ང་རང་ཚོ་ཅིག་ཚིག་འདི་ལ་སྦྱར་ནས་སྐད་ཆ་བཤད་པ་ཡིན་ན་གོ་བདེ་བ་རེད། དཔེ་འདྲ་པོ་དེ་ཚིག་འདི་ལ་སྦྱར་བ། དེ་གི་དོན་དག་མཚོན་ཡག་དེ་ཨ་ནི་སྐྱེ་བ་ཕྱི་མ་ལ་སྦྱར་ན་དཔེ་ཡག་པོ་ཡོད་རེད། ངས་ཡང་འདི་ཚིག་འདི་ལ་སྦྱར་ནས་ཡང་འཇུག་བསྐྱར་དུ་ཅིག་ཞུ་ཡ་ཡིན་ཟེར། དཔེར་ན་ཆ་བཞག་ན་ང་རང་ཚོ་ད་ངས་ཁ་སང་ཞུས་པ་ནང་བཞིན་བྱས་ནས་རེད་བ། སྡུག་བསྔལ་དེ་དཔེར་ན་ཆ་བཞག་ན་མི་གཅིག་ཨ་ནི་སོ་སོ་གི་བྱ་བ་ངན་པ་ཅིག་བརྩམས་ནས། ཨ་ནི་དཔེར་ན་ཅིག་བཙོན་ཁང་འདྲ་པོ་ཅིག་ནང་ལ་ལྷུང་བསྡད་ཡོད་ན། བཙོན་ཁང་འདྲ་པོ་ཅིག་ནང་ལ་ལྷུང་ནས་ཁོ་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཁོས་མྱོང་བསྡད་ཡོད་ན། ད་དེ་སྡུག་བསྔལ་དེ་ང་རང་ཚོ་འབྲས་བུ་སྡུག་བསྔལ་བདེན་པ་དེ་རེད། འབྲས་བུ་སྡུག་བདེན་དེ་རེད། དཔེ་ཆ་བཞག་པ་ཡིན་ན་སྡུག་བསྔལ་ཁོ་རང་དེ་སྡུག་བསྔལ་དེ་དེ་ཆགས་བསྡད་ཡོད་རེད། ཚེ་འདིར་སྐད་བཤད་པ་ན་སྡུག་བསྔལ་དེ་དེ་རེད། དེ་སྡུག་བསྔལ་དེ་ག་རེ་ལས་བྱུང་བ་རེད་ཟེར་དུས་སྐབས་ལ། དེ་སྡུག་བསྔལ་དེ་ག་རེ་ལས་བྱུང་བ་རེད་ཟེར་ན། ཁོ་རང་གིས་རྐུན་མ་རྒྱག་ཡག་གི་བྱ་བ་ངན་པ་དེ་ལས་བྱུང་བ་རེད་བ། རྐུན་མ་རྒྱག་ཡག་གི་ལས་ཀྱི་བྱ་བ་ངན་པ་དེ་ལས་བྱུང་བ་རེད། ལུས་ངག་གཉིས་ཀྱི་ནང་ནས་ལས་ཀྱི་བྱ་བ་ངན་པ་དེ་ལས་བྱུང་བ་རེད་བ། རྐུན་མ་རྒྱག་ཡག་གི་དེ་ནི་བྱ་བ་ངན་པ་དེ་ལས་ཟེར་ཡ་དེ་རེད། ལས་ཟེར་དུས་སྐབས་ལ་སྐད་ཆ་ཁོ་ག་སོ་གོ་བདེ་བོ་ཅིག་གི་ཐོག་ནས་ཞུས་པ་ཡིན་ན། ལས་ཟེར་ན་བྱ་བ་ཟེར་གི་ཡོད་རེད། བྱ་བ་ངན་པ་བྱེད་ཡ་དེ་ལ་ལས་ངན་པ་ཟེར་གི་ཡོད་རེད། བྱ་བ་བཟང་པོ་སྒྲུབ་ཡ་དེ་ལ་ལས་བཟང་པོ་ཟེར་གི་ཡོད་རེད། དེ་འདྲ་ཡིན་ཙང་ཁོ་བཙོན་ལ་ཚུད་དགོས་ཡ་དང་སྡུག་བསྔལ་མྱོང་དགོས་ཡ་དེ་རྒྱུ་རྐྱེན་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་དུས་སྐབས་ལ། ཁོ་རང་གིས་རྐུན་མ་རྒྱག་ཡ་གི་བྱ་བ་ངན་པ་ཞིག་བརྩམས་སོང་བ་དེ་ལ་བརྟེན་ནས་བྱུང་གི་ཡོད་པ་དེ་ང་ཚོ་དངོས་སུ་ཚིག་འགྲོ་ར་འཇིག་རྟེན་ཚང་མས་ཧ་གོ་གི་རེད་བ། དེ་ལས་རེད། ག་རེ་ཟེར་དགོས་རེད། དེ་བྱ་བ་ངན་པ་དེ་ལ་བརྟེན་ནས་བྱུང་བ་རེད་ཟེར། རྐུན་མ་རྒྱག་ཡ་གི་བྱ་བ་ངན་པ་དེ་ལ་བརྟེན་ནས་བྱུང་གི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་སྡུག་བསྔལ་ལས་ལ་བརྟེན་ནས་བྱུང་ཟེར་ཡ་གི་ཚིག་འདི་ལ་སྦྱར་ན་དེ་རེད། སྡུག་བསྔལ་ཁོ་རང་མྱོང་དགོས་ཡ་དེ་ཁོ་རང་བྱ་བ་ངན་པ་དེ་བྱས་པ་ལ་བརྟེན་ནས་སྡུག་བསྔལ་དེ་མྱངས་པ་ཡིན་ཙང་། དེ་ང་ཚོ་འགྲེལ་བཤད་ཕལ་ཆེར་རྒྱག་མི་དགོས་ཡ་འདྲ་བོ་ཅིག་རེད། བྱ་བ་ངན་པ། རྐུན་མ་རྒྱག་ཡ་གི་བྱ་བ་ངན་པ་དེ་ལ་བརྟེན་ནས་ཁོ་རང་བཙོན་ལ་ཚུད་ཡ་དང་སྡུག་བསྔལ་མྱོང་གི་ཡོད་པ་དེ། དེ་ལ་བརྟེན་ནས་བྱུང་གི་ཡོད་པ་དེ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད་བ། འོ་དེ་རེད། དེ་སྡུག་བསྔལ་ལས་ལ་བརྟེན་ནས་བྱུང་བ་དེ་རེད། ཚིག་འདི་ལ་སྦྱར་ན། ད་དེ་འདྲ་ཟེར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། ད་ལས་དེ་ག་རེ་ལ་བརྟེན་ནས་བྱུང་སོང་། ལས་ཟེར་དུས་སྐབས་ལ་བྱ་བ་ལ་ཟེར་གྱི་ཡོད་རེད། ལས་ངན་པ་ཟེར་དུས། བྱ་བ་ངན་པ་དེ་ལས་ངན་པ་ལ་ཟེར་གྱི་ཡོད་རེད། བྱ་བ་བཟང་པོ་དེ་ལས་བཟང་པོ་རེད། དེ་འདྲ་ཡིན་ཙང་ཁོས་ཀྱིས་བྱ་བ་ངན་པ་དེ་ལ་བརྟེན་ནས་འབྲས་བུ་ཁོ་བཙོན་ལ་ཚུད་ཡ་དེ་ཆགས་པ་ཡིན་ན། འོ་ན་རྐུན་མ་རྒྱག་ཡ་གི་བྱ་བ་ངན་པ་དེ་ག་བ་ལ་བརྟེན་ནས་བྱུང་བ་རེད་ཟེར་དུས་སྐབས་ལ། ད་གཙོ་བོ་དེ་ཆགས་པ་ལ་བརྟེན་ནས་བྱུང་འདུག་ཨ། ཁོ་སོ་སོ་གི་དེ་ནས་ས་ག་སོ་དེ་ཅ་ལག་འདྲ་བོ་དེ་འདྲ་ལ་ཆགས་ནས། པེ་ཤག་དང་དངུལ་དང་དཔལ་འབྱོར་ལ་ཆགས་ནས། དེ་ཁོ་རང་ལ་མེད་དུས་སྐབས་ལ་དེ་ལ་ཞེན་ཆགས་སྐྱེས་ནས། དེ་ཡོང་ཡག་གི་ཐབས་ཤེས་བསྒྲུབས་ནས། ཨ་ནི་ཁོ་རྐུན་མ་རྒྱག་ཡག་གི་བྱ་བ་ངན་པ་དེ་བརྩམས་པ་རེད་བ། དེ་འདྲ་ཡིན་ཙང་རྐུན་མ་རྒྱག་ཡག་གི་བྱ་བ་ངན་པ་དེ་བྱུང་ས་གི་གཞི་དེ། དེ་རྟགས་ཀྱི་བྱུང་ས་གི་གཞི་གི་ཉོན་མོངས་དེ་ག་རེ་རེད་ཟེར་ན། གཙོ་ཆེ་བ་དེ་ག་རེ་ལ་བརྟེན་ནས་བྱུང་དགོས་པ་རེད་ཟེར་ན། ཞེན་ཆགས་ལ་བརྟེན་ནས་བྱུང་སོང་ཨ། འདོད་ཆགས་ལ་བརྟེན་ནས་བྱུང་སོང་ཨ། ཆགས་པ་ལ་བརྟེན་ནས་བྱུང་སོང་ཨ། ཁོ་དངོས་པོ་ལ་ཆགས་པའི་ཆགས་པ་དེ་ལ་བརྟེན་ནས་ཡོང་གི་འདུག་ཨ། ད་དེ་འདྲའི་གི་རེད་བ། རྐུན་མ་རྒྱག་ཡག་གི་བྱ་བ་ངན་པ་དེ་ཆགས་པ་ལ་བརྟེན་ནས་བྱུང་གི་ཡོད་པ་ཡིན་ཙང་། ང་ཚོ་ལས་ཉོན་མོངས་ལ་བརྟེན་ནས་བྱུང་བ་དེ། ཁ་སང་གོ་རིམ་བྱས་ཡོང་དུས་སྐབས་ལ་སྡུག་བསྔལ་ལས་ལ་བརྟེན་ནས་བྱུང་བ་དང་། ལས་ཉོན་མོངས་ལ་བརྟེན་ནས་བྱུང་བ་རེད་ཟེར་དུས་སྐབས་ལ། རྐུན་མ་བྱེད་ཡག་གི་ལས་ཀ་དེ་ཁོ་རྒྱུ་ཁོ་དཔལ་འབྱོར་ལ་ཆགས་པའི། དངོས་དུ་དཔལ་འབྱོར་ལ་ཆགས་པའི་ཞེན་ཆགས་དེ་ལ་བརྟེན་ནས་བྱུང་བ་རེད་བ། དེ་ཡི་དེ་སྡུག་བསྔལ་ལས་ལ་བརྟེན་ནས་བྱུང་ཟེར་གྱི་ཡོད་རེད། མ་རེད། ལས་ཉོན་མོངས་ལ་བརྟེན་ནས་བྱུང་ཚུལ་དེ་དེ་རེད། དེ་ཆགས་བསྡད་ཡོད་རེད། ད་ལས་ཉོན་མོངས་ལ་བརྟེན་ནས་བྱུང་དེ་ཉོན་མོངས་དེ་ད་ལྟ་ངའི་ཞེན་ཆགས་ཟེར་ཡ་དེ། དཔེར་ན་རྐུ་རྒྱག་ཡག་གི་བྱ་བ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཆགས་པ་ལ་བརྟེན་ནས་རྐུན་མ་དེ་ཡོང་གི་རེད་ཟེར་ཡ་དེ་དེ་ངས་གཙོ་ཆེ་བའི་སྐད་ཆ་ཡིན་ཟེར་མ་གཏོགས་ཡོངས་རྫོགས་དེ་འདྲ་དགོས་མ་རེད། དེ་འདྲ་ཡིན་ཙང་དཔེ་ཆ་བཞག་ན་ང་རང་ཚོ་ཞེ་སྡང་གི་ཐོག་ནས་རྐུན་མ་རྒྱག་ཡ་དེ་འདྲ་ཡོང་གི་རེད། དཔེར་ན་ཆ་བཞག་ན་ཨ་ནི་ཕར་ཕྱོགས་ཀྱི་གང་ཟག་གཞན་པ། ཕར་ཕྱོགས་ཀྱི་གང་ཟག་གཞན་པ་དེ་ལ་མ་དགའ་བ་ཆགས། མ་དགའ་བ་བྱས་ནས་ཁོ་ལ་གནོད་པ་བྱེད་པའི་བསམ་པའི་ཐོག་ནས་ཁོ་གི་རྫས་དང་ཅ་ལག་དེ་ཚོ་མེད་པ་བཟོ་ཡ་གི་ཐབས་ཤེས་དང་། དེ་འདྲའི་གི་ཐོག་ནས་རྐུན་མ་རྒྱག་ཡ་དེ་འདྲའི་ཡོང་གི་ཡོད་རེད། ཡང་ཅིག་ཕྲག་དོག་འདྲ་པོ་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་རེད། ག་རེ་ཟེར་ན། ཕྲག་དོག་གི་ཐོག་ནས་གཞན་ལ་མ་དགའ་བ་བྱས་ནས་ཨ་ནི་གཞན་གྱི་དངོས་པོ་དེ་གའི་དེ་ཆུད་ཟོས་བཏང་ཡ་དང་མེད་པ་བཟོ་ཡ་དེ་འདྲའི་གི་ཐོག་ནས་ཡང་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་གང་ལྟར་ཀྱང་དཔེར་ན་རྐུ་བའི་བྱ་བ་འདྲ་པོ་ཅིག་ཡིན་ན། དེ་བྱུང་ས་གི་དེ་ནི་ང་ཚོ་ཉོན་མོངས་དེ་ཨ་ནི་ག་རེ་ཟེར་དགོས་རེད། འདོད་ཆགས་ལ་བརྟེན་ནས་ཡོང་ཆོག་གི་ཡོད་རེད། ཞེ་སྡང་ལ་བརྟེན་ནས་ཡོང་ཆོག་གི་ཡོད་རེད། ང་རྒྱལ་དང་ཕྲག་དོག་ལ་སོགས་པ་དེ་འདྲ་ལ་བརྟེན་ནས་ཡོང་ཆོག་གི་ཡོད་རེད། འོ་ད་དེ་ག་རེ་ཟེར་དགོས་རེད་ཟེར་ན་ལས་ཉོན་མོངས་ལ་བརྟེན་ནས་བྱུང་ས་དེ་རེད། ད་ཉོན་མོངས་དེ་ག་རེ་ཟེར་དགོས་རེད། རྩ་བ་བདག་འཛིན་ལ་བརྟེན་ནས་གང་ཅི་བྱུང་བ་རེད་ཟེར་དུས་སྐབས་ལ། ད་ང་རང་ཚོ་དཔེར་ན་ད་གིན་ཆགས་པའི་སྐོར་ལ་དཔེ་བཞག་ནས་ཞུས་པ་ཡིན་ན། དཔེར་ན། སོ་སོ་གིས་དེ་ནི་ག་རེ་ཟེར་དགོས་རེད། གང་ཟག་དཔལ་འབྱོར་དང་ལོངས་སྤྱོད་ལ་ཆགས་ནས་རེད་བ། དངོས་དུ་དཔལ་འབྱོར་ལ་ཞེན་ཆགས་དྲག་པོ་ཡོང་ཡ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་དུས་སྐབས་ལ། གཙོ་བོ་དེ་བདག་ཆགས་ལ་བརྟེན་ནས་ཡོང་གི་ཡོད་རེད། བདག་རྩ་ཆེན་པོ་འཛིན་པ་བདག་ཆགས། དཔེར་ན་བདག་ལ་ཆགས་པའི་ཆགས་པ་དང་། བདག་གི་ག་རེ་ཟེར་དགོས་རེད། ད་ཅིག་ལུས་ལ་ཆགས་པའི་ཆགས་པ། དེ་འདྲ་ཡིན་ཙང་། བདག་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་ཞིག་དང་། བདག་གི་ལུས་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་ཞིག་སླེབས་ཡོང་དུས། ཨ་ནི་ཁོ་བདག་ཡག་པོ་ཡོང་དགོས་ཡ་གཅིག་དང་། བདག་སྡུག་པོ་མི་ཡོང་བ་གཅིག་གི་བསམ་བློ་སླེབས་ཀྱི་རེད། དེ་སླེབས་ཡོང་དུས་སྐབས་ལ་ཡག་པོ་ཡོང་ཡ་གི་དོན་དག་དེ་ལ་ཐབས་ཤེས་འདྲ་མི་འདྲ་བྱེད་ཀྱི་རེད། རྐུན་མ་རྒྱག་ཡ་དང་དེ་ནི་སྐྱག་རྫུན་བཤད་ཡ་ལ་སོགས་པ་དེ་འདྲ་རེད་བ། སྡུག་བསྔལ་མི་ཡོང་བ་གི་ཐབས་ཤེས་དེ་ལ་ཡང་དཔེ་འདྲ་མི་འདྲ་བྱ་བ་འདྲ་མི་འདྲ་རྩོམ་གྱི་རེད། དེ་འདྲ་ཡིན་དུས་སྐབས་ལ། བདག་ལ་ཆགས་པ་དང་བདག་གི་བ་ལ་ཆགས་པའི་ཆགས་པ་དེ་གཙོ་བོ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། བདག་རྩ་ཆེན་པོ་འཛིན་པ། ང་འཛིན་ཟེར་ཡག་གི་བསམ་པ་ཤུགས་ཆེན་པོ་དེ། བདག་འཛིན་གྱི་བསམ་པ་ཤུགས་ཆེན་པོ་དེ། ང་ང་ཟེར་ཡག་གི་ང་འཛིན་གྱི་བསམ་པ་ཤུགས་ཆེན་པོ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ང་འཛིན་གྱི་བསམ་པ་ཤུགས་ཆེན་པོ་དེ་ལ་བརྟེན་ནས་བདག་ལ་ཆགས་པ་དང་བདག་གི་ལུས་ལ་ཆགས་པའི་ཆགས་པ་དེ་ཡོང་གི་ཡོད་རེད། བདག་ལ་ཆགས་པ་དང་བདག་གི་ལུས་ལ་ཆགས་པའི་ཆགས་པ་དེ་ཡོང་དུས་ཙང་ནི་བདག་ཡག་པོ་ཡོང་ཡ་དང་། བདག་དང་བདག་གི་ལུས་པོ་ཡག་པོ་ཡོང་ཡ་དང་། སྡུག་པོ་མི་ཡོང་ཡ་གི་དོན་དག་དེ་ལ་ཨ་ནི། ཁོ་ག་རེ་ཟེར་དགོས་རེད། ཅིག་ལོངས་སྤྱོད་གཞན་དགོས་ཀྱི་འདུག་ཟེར་ཡ་ལོངས་སྤྱོད་ལ་ཆགས་པའི་ཆགས་པ་དེ་ཡོང་གི་ཡོད་རེད། ད་ལོངས་སྤྱོད་ལ་ཆགས་པའི་ཆགས་པ་དེ་ཡོང་དུས་སྐབས་ལ་ལོངས་སྤྱོད་དེ་འབད་མེད་དུ་གྲུབ་མི་ཐུབ་དུས་ཙང་ནི་ད་དེའི་དོན་དག་ལ་རྐུན་མ་རྒྱག་ཡ་དང་ཇག་པ་རྒྱག་ཡ་དང་རྫུན་བཤད་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ངས་ཉོན་མོངས་རྩ་བ་བདག་འཛིན་ལ་བརྟེན་ནས་བྱུང་ལུགས་རིམ་པ་འདྲ་བོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ད་གིན་ཞུས་པ་ནང་བཞིན་བྱས་ནས་བདག་ལ་ཆགས་པ་དང་། བདག་གི་ལུས་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་དེ་ཡོང་ས་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། བདག་འཛིན་ལ་བརྟེན་ནས་བྱུང་གི་ཡོད་རེད། ང་ང་ཟེར་ཡག་གི་ང་འཛིན་ལ་བརྟེན་ནས་བྱུང་གི་ཡོད་རེད། ཇི་ཙམ་གྱིས་ང་འཛིན་གྱི་བསམ་པ་དེ་ཤུགས་ཆེན་པོ་ཡོད་ན། བདག་འཛིན་གྱི་བསམ་པ་དེ་ཤུགས་ཆེན་པོ་ཡོད་ན། རང་བཞིན་གྱིས་བདག་ཆགས་ཤུགས་ཆེན་པོ་ཡོང་གི་ཡོད་རེད། དེ་ང་ཚོ་ཅ་ལག་ཕྱི་ལོགས་ཅ་ལག་ཡིན་ན་གཅིག་པ་རེད། སོ་སོ་གིས་ཇི་ཙམ་གྱིས་དེའི་ཅ་ལག་དེ་རྩ་ཆེན་པོ་འཛིན་པ་དེའི་ཚད་ཀྱིས། རྩ་ཆེན་པོ་འཛིན་པ་དེའི་ཚད་ཀྱིས་དེ་ལ་ཞེན་ཆགས་ཤུགས་ཆེ་བ་ཡོད་རེད། དེ་འདྲ་ཡིན་ཙང་ང་འཛིན་གྱི་བསམ་པ་དེ། ང་ཟེར་ཡག་གི་བདག་ཆགས། བདག་ལ་གཅེས་པར་འཛིན་པའི་བསམ་པ་དང་བདག་འཛིན་གྱི་བསམ་པ་དེ་ཤུགས་ཆེན་པོ་ཡོད་དུས་སྐབས་ལ། དེ་ནི་དེ་གི་བདག་ཆགས་དང་བདག་གི་ཕུང་པོ་ལ་ཆགས་པའི་ཆགས་པ་དེ་ཡོང་གི་ཡོད་རེད། དེ་ཡོང་དུས་དེ་གི་འོག་གི་ཅིག་བདག་གི་ལོངས་སྤྱོད་དང་དེ་འདི་ལ་ཆགས་པའི་ཆགས་པ་དེ་སླེབས་ནས། དེ་ནི་དེའི་མ་ད་གིན་བརྒྱུད་རིམ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་རྩ་བ་དེ་ནི་བདག་འཛིན་ལ་ཐུག་སྟངས་འདྲ་པོ་དེ། རྩ་བ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལ་ཐུག་སྟངས་འདྲ་པོ་དེ། འོ་ད་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ད་ད་ནང་ངས་བཤད་བསྡད་པ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ཚེ་འདི་ལ་ང་རང་ཚོ་མཐོང་བསྡད་ཡག་གི། ང་རང་ཚོ་མཐོང་བསྡད་ཡག་དང་ང་རང་ཚོ་གི་ངོ་སྤྲོད་བྱེད་དེ་ལམ་སང་ང་ཚོ་ཤེས་ཐུབ་ཡག་གི། ཨ་ནི་སྡུག་བསྔལ་ལས་ལ་བརྟེན་ནས་བྱུང་སྟངས་དང་། ལས་ཉོན་མོངས་ལ་བརྟེན་ནས་བྱུང་སྟངས་དང་། ཉོན་མོངས་དེ་རྩ་བ་ང་འཛིན་ལ་བརྟེན་ནས་བྱུང་སྟངས་ཀྱི་རིམ་པ་དེ་ཚེ་འདི་ལ་ང་རང་ཚོ་ངོ་སྤྲོད་བྱེད་འོང་དུས་དེ་ཡིན་པ་དེ་ང་ཚོ་བསམ་བློ་ཞིབ་ཚགས་པོ་ཞིག་ནས་བཏང་པ་ཡིན་ན་ལམ་སང་ཧ་གོ་ཐུབ་ཡག་ཞིག་རེད། དེ་འདྲ་ཡིན་ཙང་ཚེ་འདི་ལ་བརྟེན་ནས་བྱུང་སྟངས་དེ་འདྲ་ཞིག་རེད། ད་བརྒྱུད་རིམ་དེ་རེད་བ། བརྒྱུད་རིམ་དེ་ག་རེ་ཟེར་དགོས་རེད། ང་རང་ཚོ་ཚེ་འདི་ལ་ཡོང་གི་ཡོད་པ་ནང་བཞིན་བྱས་ནས་སྐྱེ་བ་རྗེས་མ་ལ་ཡང་གཅིག་པ་གཅིག་རྐྱང་བྱས་ནས་ཡོང་གི་ཡོད་རེད། དཔེར་ན་ད་ནང་ང་རང་ཚོ་ལས་ལ་བརྟེན་ནས་ཚེ་འདི་གི་སྡུག་བསྔལ་བྱུང་སྟངས་དེ་ང་ཚོ་ངོ་འཕྲོད་ཐུབ་ཀྱི་འདུག་བ། དཔེར་ན་སོ་སོ་གིས་ཅིག་རྐུན་མ་རྒྱག་ཡག་གི་བྱ་བ་ངན་པ་རྩོམ། རྫུན་བཤད་ཡག་གི་བྱ་བ་ངན་པ་རྩོམ། གཞན་ལ་མགོ་སྐོར་གཏོང་ཡག་གི་བྱ་བ་ངན་པ་རྩོམ་འོང་དུས་སྐབས་ལ། དེ་གི་ཉི་མ་ཁ་ཤས་ཀྱི་རྗེས་ལ་དང་། རེད་བ། ཟླ་གཅིག་གཉིས་ཀྱི་རྗེས་ལ་སོ་སོའི་སྒང་ལ་དེ་གི་ཏག་ཏག་དེ་འབྲས་བུ་དེ་སྨིན་ཐུབ་ཀྱི་ཡོད་པ། དེའི་བྱ་བ་ངན་པ་དེ་ལ་བརྟེན་ནས་སོ་སོ་ལ་སྐྱིད་པོ་མེད་མཁན་གཅིག་དང་། སོ་སོ་ལ་དཀའ་ངལ་ཆེན་པོ་བཟོ་ཡ་གཅིག་ང་རང་ཚོ་མི་ཚེ་འདིའི་ནང་མཐོང་གི་ཡོད་རེད་བ། དེ་འདྲ་ཡིན་ཙང་བྱ་བ་ངན་པ་དེ་དང་དེ་ལྟ་བུ་གཅིག་ལ་བརྟེན་ནས་ ཚེ་ཕྱི་མ་ལ་ནི་དེ་བྱ་ངན་པ་དེ་གི་འབྲས་བུ་སྡུག་ཅག་ཅིག་ཡོང་གི་ཡོད་པ་དེ་ང་རང་ཚོ་རིགས་པས་དཔོག་ཐུབ་ཀྱི་ཡོད་རེད་ཟེར་ད། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་ང་རང་ཚོ་དཔེར་ན། ཅིག་མི་གཞན་པའི་གི་རྩ་ནས་ཅ་ལག་འདྲ་པོ་ཅིག་བརྐུས་ནས་རེད་བ། ཨ་ནི་དེ་ད་གལ་སྲིད་ད། མི་གཞན་པའི་གི་མི་ཚེ་འདི་ལ་རྩ་ནས་མ་ཤི་བའི་དབང་དུ་བྱས་ན། དེ་ཅ་ལག་དེ་སོ་སོ་གི་ཐོབ་བྱས། ཚེ་འདི་ལ་སུ་གཅིག་གིས་དེ་ནས་ཧ་མ་གོ་བའི་དབང་དུ་བྱས་པ་ཡིན་ན་ཡང་། དེ་ནས་ཁོ་རྐུན་མ་རྒྱག་ཡག་གི་བྱ་བ་ངན་པ་དེ་ལ་དེ་ནས་འབྲས་བུ་སྡུག་བསྔལ་དེ་ཚེ་འདི་རང་ལ་སྨིན་གྱི་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ཁོ། ཅ་ལག་འདི་བརྐུས་པའི་ཉི་མ་དེ་ནས་བཟུང་སྟེ་ཁོ་སེམས་ཀྱི་ནང་ལ་མ་བདེ་བ་དེ་ཡོང་གི་རེད། ཅ་ལག་འདི་བརྐུས་པའི་སྐད་ཅིག་གཉིས་པ་ནས་ཁོ་རང་གི་སེམས་ཀྱི་ནང་ལ་མ་བདེ་བ་ཆེན་པོ་ཡོང་གི་རེད། དཔེར་ན་ཅ་ལག་དེ་མི་གཞན་པས་ཤེས་མི་ཡོང་སྙམ་པའི་འཇིགས་སྐྲག་དང་། ཨ་ནི་ད་ག་ནང་བཞིན་བྱས་ནས་མི་གཞན་པས་རྩིས་ཆེན་འདྲ་པོ་ཞིག་བཏང་གི་ཡོད་དུས་སྐབས་ལ་དེའི་གནས་ཚུལ་དེ་གོ་འོང་དུས་སྐབས་ལ་འཇིགས་སྐྲག་དེ་ག་ནང་བཞིན་བྱས་ནས་དཔེ་ག་རེ་ཟེར་དགོས་རེད། བྱ་བ་འདི་བཙོངས་ནས་ལོ་མང་པོ་ཕྱིན་པའི་རྗེས་ལ་ཡིན་ན་ཡང་། དེའི་དོན་དག་དང་གནས་ཚུལ་དེ་ཚོ་ཡང་ཨ་ནི་མི་གཞན་པས་གླེང་ཡོང་གི་ཡོད་པ་དང་། སོ་སོ་གིས་གསུང་ཡོང་གི་ཡོད་དུས་ཙང་ནས་འཇིགས་སྐྲག་དེ་འདྲའི་གི་ད་དཔེ་མདོར་ན་མི་ཚེ་ཁོ་རང་ལ། སེམས་པའི་ནང་ལ་ག་རེ་ཟེར་དགོས་རེད། མ་བདེ་བའི་བསམ་པ་ཅིག་སྦས་ནས་ཁོ་རང་མི་ཚེ་ཁོ་རང་། མི་ཚེ་ཁོ་རང་བསྡད་དགོས་ཡ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདི་དཔེ་ག་རེ་ཟེར་ང་རང་ཚོ་སྡུག་བསྔལ་ཆུང་ཆུང་མ་རེད། སྡུག་བསྔལ་ཧ་ཅང་གི་ཆེན་པོ་རེད། དཔེར་ན་ང་ཚོ་རྫུན་འདྲ་པོ་ཅིག་ཆ་བཞག་པ་ཡིན་ན། སྐད་ཆ་རྫུན་འདྲ་པོ་དེ་གཅིག་བཤད་ཚར་སོང་ན་དེ་ནི། གཅིག་རང་གིས་ཚད་ཀྱི་མ་རེད་ད་ཁོ། དེ་རྫུན་དེ་སྦས་ཡག་གི་དོན་དག་ལ་རྫུན་གཞན་པ་10 20 30 40 བཤད་དགོས་ཆགས་ཀྱི་རེད། མི་གཞན་པ་ལ་ཁོ་ཏག་ཏག་ཁོ་སོ་སོ་གི་སྐད་ཆ་དྲང་པོ་མ་བཤད་ཡ་བྱས་ནས་རྫུན་གཅིག་བཤད་སོང་ན། དེ་སྐད་ཆ་དེ་ཡང་བསྐྱར་དུ་གླེང་ཡོང་དུས་སྐབས་ལ་དེ་ལ་ཡང་བསྐྱར་དུ་དེ་འགེབས་སྲུང་བྱེད་ཡག་གི་དོན་དག་ལ་རྫུན་གཞན་པ་གཅིག་བཤད། རྫུན་གཞན་པ་གཅིག་བཤད། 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 དེ་འདྲའི་བྱེད་ཡོང་དུས་སྐབས་ལ་དཔེ་ཧ་ཅང་གི་ཨ་ནི་ཁོ། དེ་གི་འབྲས་བུ་གི་སོང་འདྲ་པོ་ཅིག་རེད་བ། དེ་སྐད་ཆ་བཤད་ཡག་གི་སྐྱག་རྫུན་གྱི་རྫུན་དེ་ཨ་ནི་རྫུན་རྐུབ་ཐུག་སྡུད་མི་དགོས་ཡིན་སྙམ་པའི་བསམ་པ་དེ་ཅིག་སེམས་ལ་མ་བདེ་བ་དེ་སྐད་ཅིག་གཉིས་པ་ནས་ཡོང་གི་འདུག་བ། འོ་དེ་འདྲས་རེད། དེ་འདྲས་ཡིན་ཙང་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་གསུང་ཡག་དེ། ང་རང་ཚོ་ཉོན་མོངས་ཟེར་མཁན་དེ་ང་རང་ཚོ་གི་རྒྱུད་ལ་སྐྱེས་སོང་ན། གནོད་པ་དང་པོ་དེ་སུ་ལ་སྐྱེལ་གི་རེད་ཟེར་དུས་སྐབས་ལ་གནོད་པ་དང་པོ་དེ་མི་གཞན་ལ་སྐྱེལ་གི་མ་རེད། སོ་སོ་ལ་སྐྱེལ་གི་རེད་ཟེར་ནས་དེ་གསུངས་པ་རེད། དེ་བདེན་པ་བདེན་རྐྱང་རེད། དཔེར་ན་ང་རང་ཚོ་ཨ་ནི་སོ་སོ་གི་འཁྲིས་ལ་ཡོད་པའི་གྲོགས་པོ་ཡིན་ན་འདྲ། ཡང་མིན་ན་ངོ་ཤེས་པ་ཡིན་ན་འདྲ། དེ་འདྲས་ཀྱི་ཨ་ནི་ང་རང་ཚོ་སློབ་སྦྱོང་གི་ཐོག་ནས་ཡག་པོ་ཆགས་པ་དང་། ཡང་མིན་ན་ཅིག་ཚོང་གི་ཐོག་ནས་ཡག་པོ་ཆགས་པ། ཡང་མིན་ན་ཁོ་ཅིག་མི་ཚེ་ནང་ལ་ལམ་འགྲོ་བརྒྱུད་ནས་ཡག་པོ་ཆགས་འོང་དུས་སྐབས་ལ་ང་རང་ཚོ་འཁྲིས་ལ་ཡོད་མཁན་གྱི་མི་མང་པོ་ཅིག་དེ་ལ་མ་དགའ་བ་ཅིག་ལ་ཕྲག་དོག་བྱེད་དགོས་རེད་བ། ཕྲག་དོག་བྱེད་འོང་དུས་ཙ་ནས། ཕྲག་དོག་བྱེད་མཁན་གྱི་གང་ཟག་ཁོ་རང་སེམས་ལ་མ་སྐྱིད་པ་བཟོ་གི་འདུག་བ། ཁོ་རང་དཔེ་སེམས་ལ་མ་དགའ་བ་བྱེད། ཕ་གི་གང་ཟག་དེ་གིས་ཡག་པོ་ཆགས་དེ་ལ་མ་དགའ་བ་བྱེད་དགོས་པ་རེད་མ་གཏོགས། སོ་སོའི་རྒྱུད་ལ་ཡོད་པའི་ཕྲག་དོག་གི་བསམ་པ་སྐྱེས་བཞག་རྒྱུ་དེ་གིས་མི་གཞན་པ་ཕར་ཕྱོགས་ཀྱི་ཕྲག་དོག་བྱེད་ས་ཡོད་ཀྱི་རེད་གནས་གི་མ་རེད་བ། ཁོས་གིས་ཅི་བྱས་ན་ཧ་ཁོ་རང་གོ་གི་མ་རེད། དེ་འདྲ་ཡིན་ཙང་སོ་སོ་གཉིད་མ་ཁུག་ཉིན་མོ་ཟས་མ་འགྲོ། མཚན་མོ་གཉིད་མ་ཁུག་པ་བྱས་ནས་དཔེ་ག་རེ་ཟེར་དགོས་རེད། གཞན་ལ་དཔེ་ག་རེ་ཟེར་དགོས་རེད། ཕྲག་དོག་འདྲ་བོ་ཅིག་སྐྱེས་ནས་ཁོ་མ་དགའ་བ་འདྲ་བོ་ཅིག་ཆགས་ནས་སྡུག་སྡུག་འདྲ་བོ་ཆགས་ནས་བསྡད་བསྡད་ཡ་དེ་སོ་སོ་དཔེ་སོ་སོ་གི་དུས་ཚོད་ཉི་མ་དེ་འཕྲོ་བརླག་བཏང་དགོས་རེད་མ་གཏོགས་ཅིག་གིས་མི་གཞན་མ་ལ་གནོད་པ་རྩ་ནས་བྱེད་ཐུབ་ཀྱི་མི་འདུག་དེ་གིས། བྱས་ཙང་དེ་འདྲའི་ཆགས་འོང་དུས་ཙ་ནས་ད་དེ་གི་སོ་སོ་རང་ལ་ནི་ག་གེ་ཕན་གྱི་ཡོད་མ་རེད། ཨ་ནི་ཁྱོད་རང་གིས་མི་གཞན་པ་ལ་མ་དགའ་བ་བྱེད་ཀྱི་ཡོད་པ་དང་། ཨ་ནི་ཕྲག་དོག་དང་འགྲན་སེམས་དང་ག་རེ་ཟེར་དགོས་རེད། ད་ཅིག་ཞེ་སྡང་གི་བསམ་པ་སྐྱེ་གི་ཡོད་པའི་གནས་ཚུལ་དེ། དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་མཁན། མི་རྣམ་དཔྱོད་ཡོད་མཁན་ཤེས་རབ་ཡོད་མཁན་ཅིག་གིས་ཁྱོད་རང་གི་གནས་ཚུལ་དེ་མཐོང་སོང་ན། དེ་ནི་དཔེ་སོ་སོ་གི་འདོད་ཆགས་འདྲ་པོ་དེ་ཕྱི་ལོགས་སྟོན་ཡ། ཞང་འདྲེ་གི་དེའི་ལས་ཀ་འདྲ་པོ་དེ་སོ་སོ་ཕྱི་ལོགས་སྟོན་ཡ། དེ་འདྲ་ཅིག་མ་གཏོགས་ཅིག་གིས་གཞན་ཅིག་གང་ཞིག་ཕན་ཐོགས་ཡོད་མ་རེད། ད་དེའི་འབྲས་བུ་དེ་རེད། ད་དེ་བྱེད་ཡ་དེ་གི་འབྲས་བུ་དེ་དེ་རང་རེད་མ་གཏོགས་ཅིག་གིས་དེ་ལས་འདས་པའི་འབྲས་བུ་གང་ཡང་ཡོད་མ་རེད། དེ་འདྲ་རེད་ཟེར་བ། ད་དེ་འདྲ་ཡིན་དུས་ཙང་ནི་དཔེར་ན་ཆ་བཞག་ན་ང་ཚོ་ཞེ་སྡང་ཡང་གཅིག་པ་གཅིག་རྐྱང་རེད་བ། ཞེ་སྡང་གི་སོག་མ་འདྲ་པོ་ཅིག་ལ། ཞེ་སྡང་གི་སོག་མ་འདྲ་པོ་ཅིག་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ང་རང་ཚོ་ཞེ་སྡང་ཟེར་མཁན་དེ་རྒྱུད་ལ་སྐྱེ་ཡོང་དུས། ག་རེ་ཟེར་དགོས་རེད། ད་ཅིག་རྣམ་པ་དེ་ག་རེ་འདྲ་ཅིག་ཡོང་གི་ཡོད་རེད་ཟེར་ན། སོ་སོ་སྲུང་སྐྱོབ་བྱེད་པའི་རྣམ་པ་འདྲ་པོ་ཅིག་མཐོང་ཡོང་གི་འདུག་བ། ཞེ་སྡང་དེ་སྐྱེ་ཡོང་དུས། སོ་སོ་གི་ཞེ་སྡང་གི་བསམ་པ་ཤུགས་དྲག་པོ་ཞིག་སྐྱེས་ནས་ཨ་ནི་ཅིག་ཕར་ཕྱོགས་ཀྱི་མི་གཞན་པ་དེ་ཚོ་གནོད་པ་བྱེད་ཡོང་དུས་སྐབས་ལ་གནོད་པ་བཀག་པའི་དོན་དག་ལ་ཕར་སྣེ་ལེན་རྒྱག་ཡ་འདྲ་པོ་དེ། རྣམ་པ་འདྲ་པོ་དེ་སོ་སོ་སྲུང་སྐྱོབ་བྱེད་མཁན་གྱི་རྣམ་པ་འདྲ་པོ་ཅིག་གི་ཐོག་ནས་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་གིས་སོ་སོ་སྲུང་སྐྱོབ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་གིས་སོ་སོ་ག་རེ་ཟེར་དགོས་རེད་ད། སྲུང་སྐྱོབ་བྱེད་བྱེད་ཀྱི་ཚབ་ལ་ཧ་ཅང་གི་ཨ་ནི་དཔེ་ག་རེ་ཟེར་དགོས་རེད། སྡུག་བསྔལ་ཆེན་པོ་ཅིག་གི་ནང་ལ་ཁྲིད་འགྲོ་གི་ཡོད་རེད་དེ་གིས། དེ་ཆགས་བསྡད་རེད། དཔེར་ན་ང་རང་ཚོ་ཞེ་སྡང་དྲག་པོ་ཅིག་གི་ཐོག་ནས། སྡང་དྲག་པོ་གིས་དེ་ནས་དེ་འདྲས་གསུངས་པ་རེད་བ། ཨ་ནི་ཞེ་སྡང་གི་ཐོག་ནས་མི་གཞན་པའི་གི་སོ་སོ་ལ་ཚུར་གནོད་པ་ཅིག་སྐྱེལ་འོང་དུས་སྐབས་ལ། སོ་སོ་གི་གང་ཟག་དེ་ལ་ཕར་གནོད་ལན་ཅིག་འཇལ་འོང་དུས། གནོད་ལན་འཇལ་བཞག་རྒྱུ་དེ་གིས་སྔོན་མ་སོ་སོ་ལ་ཚུར་བྱས་བཞག་རྒྱུ་གི་གནོད་པ་དེ་ལྡོག་མི་འདུག་བ། དེ་ལྡོག་མ་ཐུབ་ན་གནོད་ལན་འཇལ་ནས་ཆོ་ག་ཡོད་རེད། དེ་གཅིག་རེད་བ། ཕྱོགས་གཞན་པ་གཅིག་ནས་གནོད་ལན་འཇལ་བ་དེ་གིས་ཨ་ནི་སོ་སོའི་ལུས་ཐོག་ལ་གནོད་པ་དེ་ལྡོག་མ་ཐུབ་ན་ཡང་། དེ་ནས་བཟུང་སྟེ་མི་ཕར་ཕྱོགས་དེ་གིས་སོ་སོ་ལ་ཚུར་གནོད་པ་བྱེད་མི་ཐུབ་གི་ཅིག་ཆགས་པ་ཡིན་ན་ཡང་ད་ཡ་ཅིག་རེད། རྩ་བ་ཉིད་ནས་མ་རེད། ག་རེ་ཟེར་ན་ཕར་གཞན་ལ་གནོད་ལན་ཅིག་འཇལ་བཞག་པ་ཡིན་ན་དེ་གནོད་ལན་དེ་གིས་འཇལ་བ་དེ་གི་འབྲས་བུ་དེ་ལ་ཡོང་རྒྱུ། དེ་གི་ལན་འདྲ་བོ་དེ་ལ་དཔེ་སོ་སོའི་ལུས་ཐོག་ལ་གནོད་པ་གཞན་པ་མང་པོ་འབྱུང་རྒྱུ་ཡོད་རེད། བརྒྱ་ཕྲག་མང་སྟོང་ཕྲག་མང་པོ་འབྱུང་རྒྱུ་ཡོད་རེད། དཔེར་ན་ཆ་བཞག་ན་སོ་སོ་གིས་མི་གཞན་པ་ཅིག་བསད་བཞག་ན། རེད་བ། བསད་བཞག་ན་ང་རང་ཚོ་བསམ་པ་ནང་ལ་ངས་དགྲ་དེ་མེད་པ་བཟོ་ཚར་ཡིན། ད་ནི་ང་སྐྱིད་པོ་ཡིན་དྲན་གྱི་ཡོད་རེད་བ། རྩ་བ་ཉིད་ནས་རེད་ཡོད་མ་རེད། དེ་དགྲ་བོ་དེ་མེད་པ་བཟོ་བཞག་པ་ཡིན་ན་དེ་ག་རེ་ཡོང་གི་རེད། དེ་ནི་སོ་སོ་དཔེ་བཙོན་ལ་ཚུད་དགོས་ཡ། སོ་སོ་ནང་མི་དང་དཔེ་ཁ་བྲལ་ནས་དཔེ་མི་ཚེ་ཁོ་རང་དཔེ་བཙོན་ལ་ལྷག་དགོས་ཡ། ལྷག་པར་དུ་ཨ་ནི་མི་ཕར་ཕྱོགས་ཀྱི་དེ་ནི་བསད་བྱེད་ཀྱི་གང་ཟག་དེ་མི་གཅིག་མ་རེད་བ། ཁོ་ལ་སྤུན་ཀྱག་ཡོད། པ་ཕ་ཡོད་རེད། ཨ་མ་ཡོད་རེད། སྤུན་ཀྱག་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་ལ་དེ་གས་ཚང་མ་སོ་སོ་གི་དགྲ་ལ་ཆགས་འགྲོ་ཡ། དེ་འདྲ་ཡིན་ཙང་དཔེ་དགྲ་བོ་ཉུང་རུ་བཏང་ཡོད་མ་རེད། ཁོས་ཀྱི་དགྲ་བོ་དེ་མང་རུ་གཏོང་ཡོད་རེད། ད་ལས་ཀ་བྱེད་དུས་དེ་ཚོ་ཧ་ཅང་གི་དེ་ནི་ང་ཚོ་ག་རེ་ཟེར་དགོས་རེད། ཅིག་ནང་པའི་གཞུང་གཅིག་པོ་རེད་མི་འདུག་དེ་ག་རེ་ཟེར་དགོས་རེད། བློ་གཟུ་བོར་གནས་པའི་གི་དེ་ནི་ང་རང་ཚོ་ཅིག་འཇིག་རྟེན་གྱི་ནང་ཆོས་ལ་བསམ་བློ་འཁོར་མེད་མཁན་གྱི་གང་ཟག་དེ་ཚོ་ཡོད། དེ་ཚོ་གི་ཉེས་དམིགས་དེ་ཚོ་མཐོང་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ད་དེ་ཚོ་ཨ་ནི་ཚེ་འདི་ལ་ང་ཚོ་ཉོན་མོངས་ཀྱི་འབྲས་བུ་སྡུག་བསྔལ་ཟེར་ཡ་དངོས་གནས་དེ་རེད་ཤག་ད་དེ་ཚོ་ག་རེ་ཟེར་དགོས་རེད། ང་ཚོ་ཚེ་འདི་ལ་དེ་ནི་ང་ཚོ་འབྲས་བུ་སྡུག་བསྔལ་དེ་ཉོན་མོངས་ལ་བརྟེན་ནས་འབྱུང་སྟངས། ལས་ལ་བརྟེན་ནས་འབྱུང་སྟངས་ཀྱི་རིམ་པ་དེ་ཨ་ནི་ང་ཚོ་ངོ་སྤྲོད་བྱས་པ་ཡིན་ཟེར། དེ་གོ་བ་འདྲ་པོ་ཅིག་ཡག་པོ་ཆགས་ཐུབ་པ་ཡིན་ན། ཨ་ནི་དེ་གིས་མི་ཚེ་འདི་ལ་ཡང་ཕན་གྱི་རེད་ལ། དེ་གིས་ད་ཉོན་མོངས་ལ་བརྟེན་ནས་མ་འོངས་པའི་འབྲས་བུ་སྡུག་བསྔལ་ག་འདྲ་ཞིག་འབྱུང་རྒྱུ་ཡོད་པ་དེ་ཡང་ཚོད་དཔག་ཡག་པོ་བྱེད་ཐུབ་ཀྱི་རེད། དེ་ནས་དེ་དང་ཆབས་ཅིག་ལ་ད་ད་ནང་ངས་འདི་ནས་ག་རེ་ཟེར་དགོས་རེད། ལག་ཐལ་མོ་སྦྱར་ནས་ཨ་ནི་ང་རང་ཚོ་དྲ་ལམ་འདི་ནང་ལ་སློབ་ཁྲིད་ཉན་མཁན་ཚང་མ་ལ་འབོད་སྐུལ་ཞུ་ཡ་གཅིག་ལ། འབོད་སྐུལ་ཞུ་ཡ་གཅིག་ལ། ཨ་ནི་ང་རང་ཚོ་ཉི་མ་རེ་རེ་གི་མི་ཚེ་འཚོ་བ་སྐྱེལ་ཡོང་དུས། ཨ་ནི་སོ་སོ་གི་གཞན་ཡག་པོ་ཆགས་འོང་དུས་སྐབས་ལ་དེ་ལ་ཕྲག་དོག་བྱས་པ་ཡིན་ན། དེ་ག་རེ་ཕན་གི་འདུག་དེ་ལ་ཞིབ་ཚགས་ཀྱིས་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ཕྲག་དོག་བྱས་ནས་ཨ་ནི་མི་གཞན་པ་མར་ག་རེ་ཟེར་ཡག་པོ་ཆགས་ཡ་དེ་ལམ་འགྲོ་ཡོང་ཡ་དེ་ལམ་འགྲོ་མ་ཡོང་ཡ་ཅིག་ཆགས་སོང་ན་ཁྱོད་རང་ལ་ག་རེ་ཕན་གི་འདུག་རེད་བ། ཡང་ན་ཁོ་ལ་ལམ་འགྲོ་ཡག་པོ་མ་ཡོང་ཡ་དེ་སོ་སོ་ལ་ཡར་ལམ་འགྲོ་ཐེབས་པ་འགྲོ་ཡ་ལ་ཕན་ཐོགས་འདུག་གས། དེ་མེད་ན་ནི་མི་གཞན་པ་ཡག་པོ་ཆགས་སོང་ན་སོ་སོ་ཕྲག་དོག་བྱེད་ཡ་ལ་ཕྲག་དོག་བསམ་པ་བྱེད་ཡ་དེ་ལ་སོ་སོ་ལ་ཕན་ཐོགས་ག་རེ་འདུག་དེ་ཞིབ་ཚགས་ཀྱིས་བསམ་བློ་བཏང་དགོས་རེད། དེ་ནང་བཞིན་བྱས་ནས་ང་ཚོ་ཞེ་སྡང་ཡིན་ན་ད་ག་རང་རེད། མི་གཞན་པ་ག་རེ་ཟེར་དགོས་རེད། དེ་ནི་ཅིག་ཡག་པོ་ཆགས་ཡ་འདུག་དེ་འདྲ་རེད་འོང་དུས་སྐབས་ལ་ཨ་ནི་སོ་སོའི་གི་སེམས་ཀྱི་ནང་ལ་ཕ་གི་དེ་ལ་ཁོང་ཁྲོ་ཟ་ཡ། མ་དགའ་བ་བྱེད་ཡ། བསམ་བློ་སྡུག་ཅག་འཁོར་ཡ། དེ་གས་དེ་བྱས་པ་ཡིན་ན་ཨ་ནི་ད་དེ་ལ་སྙིང་པོ་ག་རེ་ཡོད་རེད། དེ་ངས་དེ་འདྲས་བྱས་པ་ཡིན་ན་ཨ་ནི། ཁོ་ལམ་འགྲོ་མ་བཅུག་ན་ཁོ་ཡག་པོ་མ་ཆགས་ན་ཁོ་སྡུག་བསྔལ་བྱུང་སོང་ན་ང་ལ་ཕན་ཐོགས་ག་རེ་ཡོད་རེད། ང་རང་ལ་ག་རེ་ཕན་ཐོགས་ཡོད་རེད། དེ་ང་རང་ལ་ཕན་ཐོགས་ཐེབས་པ་ག་རེ་ཡོང་གི་རེད། དེ་གས་དེ་ཞིབ་ཚགས་ཀྱི་ཐོག་ནས་བསམ་བློ་བཏང་བྱས། ཞིབ་ཚགས་ཀྱི་ཐོག་ནས་བསམ་བློ་བཏང་བྱས། དེ་ང་རང་ཚོ་ཉིན་རེ་གི་འཚོ་བའི་ནང་ལ་དེ་བསམ་བློ་བཏང་ན་དེ་བཏང་མ་ཐུབ་པ་གང་ཡང་མི་འདུག་བ། དེ་འདྲ་ཡིན་ཙང་གོང་ཐོག་གི་རེད་བ། ག་རེ་ཟེར་དགོས་རེད། ཨ་ནི་ཅིག་འབྲེལ་ཚད་ཀྱི་ཕྲག་དོག་བསམ་པ་ཟེར་ཡ་འདྲ་པོ་དང་། མི་གཞན་པ་ལ་གནོད་པ་བྱེད་ཡ་གི་བསམ་པ་ཟེར་ཡ་འདྲ་པོ་དང་། ཆེད་དུ་གཉེར་ནས་མི་གཞན་པ་ལ་དཀའ་ངལ་བཟོ་ཡ་འདྲ་པོ་དང་། དེ་འདྲའི་གི་བསམ་པ་དེ་ཏོག་ཙམ་མར་ཆུང་རུ་བཏང་ཐུབ་པ་ཡིན་ན། ཏོག་ཙམ་མར་ཤུགས་ཆེ་རུ་བཏང་ཐུབ་པ་ཡིན་ན་ཨ་ནི་དངོས་གནས་ང་རང་ཚོ་ག་རེ་ཟེར་དགོས་རེད། ནང་ཆོས་སློབ་སྦྱོང་བྱེད་ཡ་གི་དགོས་འདོད་དེ་ཉི་མ་དང་པོ་ཉིད་ནས་འགྲུབ་ཡོང་གི་ཡོད་རེད། ཨ་ནི་ག་རེ་ཟེར་ནང་ཆོས་གཞུང་ནས་ཉི་མ་གཅིག་གཉིས་ཙམ་གྱི་ནང་ནས་སོ་སོའི་གི་དགོས་འདོད་ཀྱི་དང་པོ་འབྲས་བུ་དང་པོ་འདྲ་བོ་དེ་ད་འགྲུབ་པའི་བཟོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ངས་དཔེ་སྙིང་ཐག་པ་ནས་འབོད་སྐུལ་བྱས་ཡིན། དེ་འདྲའི་ཅིག་གི་ཐོག་ནས་དགོངས་པ་བཞེས་ནས་ཨ་ནི་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་མར་ཨ་ནི་སོ་སོ་གི་ཅིག་ང་རྒྱལ་དང་ཕྲག་དོག་ཟེར་ཡ་འདྲ་པོ་དང་འདྲ། དེ་གི་ཞེ་སྡང་གི་བསམ་པ་འདྲ་པོ་དེ་མར་ཏོག་ཙམ་ཅིག་བཅག་ནས། དེ་འདྲའི་ཅིག་བཅག་ཐོག་ནས་ཨ་ནི་ཁོ་ཅིག་མི་ཏོག་ཙམ་གི་རེད་བ། ཅིག་ཡ་རབས་ཀྱི་མི་ཅིག་ཆགས་ཐུབ་པ་ཡིན་ན། དངོས་གནས་དྲང་གནས་ཀྱི་ང་རང་ཚོ་ད་རེས་དུས་ཚོད་མང་པོ་བཏང་ནས་ཨ་ནི་ནང་ཆོས་སློབ་སྦྱོང་བྱེད་ཡ་གི་ད་དགོས་འདོད་དང་པོ་དེ་འགྲུབ་པ་རེད། ང་རང་ཚོ་ནང་ཆོས་ཞུ་ཡ་དགོས་འདོད་ག་རེ་རེད། སོ་སོ་ཡག་པོ་ཡོང་ཡ་གི་དོན་དག་རེད་བ། སོ་སོའི་གི་དེ་ག་རེ་ཟེར་དགོས་རེད། འབྲས་བུ་བཟང་པོ་ཡོང་ཡག་གི་དོན་དག་དང་། མི་ཚེ་འདི་ལ་ཡིན་ནའི་སྐྱིད་པོ་ཡོང་ཡག་གི་དོན་དག་རེད་བ། མི་ཚེ་ཚེ་མཇུག་ཡིན་ན་ཡང་དཔེ་བློ་བདེ་པོའི་སྒོ་ནས་ཚེ་མཇུག་སྐྱེལ་ཡ་ཡོད་ཡག་གི་དོན་དག་ཅིག་རེད་བ། ད་སྐྱེ་བ་ཕྱི་མ་ལ་ཕར་བཞག་ཆོག་ཨ་ལས་ཚེ་འདི་ལ་བསམ་བློ་བཏང་བ་ཡིན་ན་ཡང་དེ་རེད་བ། དེ་ཡོད་དུས་ཙང་ནས་ཨ་ནི་ག་རེ་ཟེར་ཆགས་སྡང་རགས་པ་དེ་གི་དེ་རང་ག་རྒྱ་ཡལ་དུ་བཏང་ནས་ཨ་ནི་ཅིག་ བདེན་པ་བཞི་དང་བདེན་གཉིས་དང་ཨ་ནི་ཅིག་ལྕགས་གཟི་དང་ཨ་ནི་ང་ཚོ་ཅིག་ས་གཞི་ལོ་ལྔ་ཟེར་སྐད་ཆ་བཤད་བསྡད་པ་ཡིན་ན་དེ་གནའ་སྔ་མ་བྱུང་བཞག་རྒྱུ་གི་རྒྱལ་རབས་དང་ཆོས་འབྱུང་བཤད་པའི་བཟོ་འདྲ་བོ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་སོ་སོ་གི་རྗེས་ལ་ཚུར་འབྲེལ་བ་རྩ་ནས་བྱེད་ཐུབ་ཀྱི་མེད་ན་ཨ་ནི་སྦྱངས་ནས་ཕན་ཐོགས་གང་ཡང་ཡོད་མ་རེད་དེ་གི། དེ་འདྲ་ཡིན་ཙང་ང་རང་ཚོ་ནང་ཆོས་སློབ་སྦྱོང་བྱེད་མཁན་གྱི་མི་ཅིག་ཡིན་ན། ཏོག་ཙམ་མི་གཞན་པ་དང་མ་འདྲ་བ་ཅིག་ངེས་པར་དུ་ཆགས་ཐུབ་དགོས་རེད། ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཡིན་ན་མི་གཞན་པ་དང་མ་འདྲ་བ་ཅིག་ཆགས་ཐུབ་དགོས་རེད། ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཡིན་ན་ཡང་ལས་འབྲས་དཔང་བཞག་གི་ཐོག་ནས་ལས་ཀ་ཏག་ཏག་ཡག་པོ་བྱེད། དེ་ཡག་པོ་བྱེད་མཁན་ཅིག་ཆགས་ཐུབ་དགོས་ཀྱི་ཡོད་རེད། དེ་འདྲའི་འདྲ་པོ་ཅིག་ཆགས་ཐུབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ནང་ཆོས་ཀྱི་ཞི་ལྷག་དེ་ཨ་ནི་སོ་སོ་གི་སེམས་ནང་འཇུག་པའི་བཟོ་འདྲ་པོ་ཅིག་ཆགས་དགོས་རེད། དེ་མ་ཡིན་པ་བྱས་ནས་ཨ་ནི། སྐབས་རེ་ལ་ནང་ཆོས་སློབ་གཉེར་བྱེད་མཁན་གྱི་མི་དེ་ཚོ། ནང་ཆོས་སློབ་སྦྱོང་རྩ་ནས་བྱེད་མ་མྱོང་མཁན་གྱི་མི་ལ་ལྟོས་དུས་ཅིག་ད་དུང་པའི་ག་སོགས་རེད་མེད་པའི་ཚ་བ། ཕྲག་དོག་ཆེ་རུ་འགྲོ་ཡ། འགྲན་སེམས་ཆེ་རུ་འགྲོ་ཡ། ནང་ཆོས་ཏོག་ཙམ་ཤེས་ཡོང་དུས་སྐབས་ལ་ཨ་ནི་མི་ཤེས་མཁན་དེ་ལ་མཐོང་ཆུང་བྱེད་ཡ། ནང་ཆོས་ཏོག་ཙམ་སོ་སོའི་རྒྱུད་ལ་ཡག་པོ་གོ་བ་འདྲ་བོ་ཅིག་ཡག་པོ་སླེབས་ཡོང་དུས་སྐབས་ལ་དེ་ནི་དཔེ་ང་རྒྱལ་བྱེད་ཡ། ང་དཔེ་གཞན་པ་ཞིག་དང་མ་འདྲ་བ་ཡིན་སྙམ་པའི་ང་རྒྱལ་བྱེད་ཡ། དེ་འདྲའི་འདྲ་བོ་ཅིག་ཆགས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ལྷ་བདུད་ལ་བབས་ཟེར་ཡ་དང་སྨན་བདུད་དུ་འགྱུར་ཟེར་ཡ་དེ་འདྲ་རེད། དེ་འདྲའི་མི་དེ་འདྲ་ཅིག་ཡིན་ན་ད་ནང་ཆོས་སྦྱོང་བ་ལས་མ་སྦྱོང་ན་ལྡབ་ལོག་ཡག་གི་ཡོད་རེད། དཔེར་ན། ང་བསྡད་ས་གི་ད་ལྟ་ང་བསྡད་ས་གི་དགོན་པ་དེ་ནང་ལ་རྒྱུན་ལྡན་གྱི་ང་ཚོ་དགེ་འདུན་པ་ 5000་ལྷག་ཙམ་ཡོད་རེད། དྲང་པོ་བཤད་པ་ཡིན་ན་དེ་ནང་ནས་ཚང་མ་ཡག་གི་མ་རེད། སྡུག་ཅག་ཡོད་རེད། ཡིན་ན་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན་དཔེར་ན་ཆ་བཞག་ན་ང་རང་ཚོ་ཅིག་དགོན་པ་ནང་ཡོད་པའི་གྲྭ་པ་གཞན་པ་ཅིག་གིས་ཁ་པར་འདྲ་པོ་ཅིག་གོང་ཆེན་པོ་ཅིག་བརླག་སོང་ན་ཡང་ཉི་མ་གཅིག་གཉིས་ཀྱི་རྗེས་ལ་དགེ་བསྐོས་དང་ལས་སྣེ་དེ་ལས་ཀ་བྱེད་མཁན་གྱི་ལག་པ་ནང་ལ་སླེབས་འོང་ཡ། ཨ་ནི་ཁོ་རང་ཕ་གི་སྤྲད་ས་ཅིག་ཡོད་རེད། དེ་ལ་སྤྲད་འོང་ཡ་དང་། ཨ་ནི་ཅིག་དཔེ་ཆ་འདྲ་པོ་ཕོན་ཆེན་པོ་དེ་འདྲ་བརླག་པ་ཡིན་ན་ཡང་དེ་ནི་ག་རེ་ཟེར་དགོས་རེད། ཨ་ནི་འདི་ལ་ཡོང་མཁན་གྱི་ཡུལ་མི་དང་ཨ་ནི་ཕྱི་ལོགས་ཀྱི་མི་གཞན་པའི་ལག་པ་ལ་མ་ཐེབས་པ་བྱས་ནས་གྲྭ་པ་གཅིག་གི་ལག་པ་ལ་ཐེབས་པ་ཡིན་ན་ཕ་གི་ལས་ཀ་བྱེད་མཁན་གྱི་ལག་པ་ནང་ལ་ཕ་གི་སྤྲད་ས་ཅིག་ཡོད་རེད། དེ་ལ་སྤྲད་ནས་ཨ་ནི་ཇ་དག་བཏང་ནས་སོ་སོ་ལ་མར་རག་དགོས་ཡ། དེ་འདྲའི་ཧ་ཅང་གི་དེ་ཡོད་རེད། ཤུགས་ཆེན་པོ་ཡོད་རེད། འདི་གི་རྟགས་ག་རེ་བསྟན་དགོས་རེད་ཟེར་དུས་སྐབས་ལ་ཨ་ནི་དངོས་གནས་ཅིག་ནང་ཆོས་ཟེར་མཁན་དེ་སློབ་སྦྱོང་བྱེད་ཡོང་དུས་སྐབས་ལ་འདི་གི་བྱིན་རླབས་འདྲ་པོ་དེ་རང་རྒྱུད་ལ་སེམས་ལ་ཅིག་འཇུག་ཡ་ཅིག་ཡོད་ས་རེད། དེ་འདྲ་ཡིན་ཙང་ང་རང་ཚོ་འདི་ནས་ཡང་དེ་འདྲའི་གི་བྱིན་རླབས་བཟོ་འདྲ་པོ་དེ་ཨ་ནི་འཇུག་ཐུབ་དགོས་ཡ་གནད་འགག་ཧ་ཅང་གི་ཆེན་པོ་རེད་ཤག་དེ་གནད་འགག་ཧ་ཅང་ཆེན་པོ་རེད། དེ་ང་རང་ཚོ་ག་རེ་ཟེར་དགོས་རེད། ངེས་པར་དུ་ཨ་ནི་ཐུགས་སྣང་བྱེད་དགོས་ཡ། དེ་རྟག་ཏུ་པའི་སེམས་ལ་ག་རེ་ཟེར་དགོས་རེད། ཡང་ཅིག་སོ་སོ་གི་ནང་ཆོས་སྦྱངས་ཚར་བའི་རྗེས་ལ་ཨ་ནི་ཅིག་བཟང་སྤྱོད་དང་དེ་འདྲའི་གི་ཐོག་ལ་ངེས་པར་དུ་འགྱུར་བ་དེ་ཚོ་བཏང་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ངས་དེ་ཞུ་ཡོང་དུས་སྐབས་ལ་ཡང་ཅིག་ང་བསྡད་ས་དགོན་པ་དེ་ནང་ལ་དཔེ་ཧ་ཅང་ཡག་པོ་ཡོད་རེད་དེ་ཞུ་གི་ཡོད་མ་རེད། སྤྱི་ཆགས་ནས་དེ་འདྲའི་འདྲ་པོ་ཆགས་ཀྱི་ཡོད་རེད། ད་དེ་དངོས་གནས་ཅིག་ནང་ཆོས་ཀྱི་བྱིན་རླབས་འདྲ་པོ་ཡིན་གྱི་རེད་བསམ་བསྡད་ཀྱི་ཡོད། དེ་ནས་དེ་ད་ངས་ག་རེ་ཟེར་དགོས་རེད། དེ་ད་རིང་འདི་གི་ང་ཚོ་ཅིག་ཉོན་མོངས་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་ནས་ཁོ་ཡང་བླ་མ་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ཅིག་ཡིན། འབོད་སྐུལ་ཞུ་ཡ་དེ་གི་ཐོག་ལ་ངེས་པར་དུ་ཐུགས་བསམ་གནང་དགོས་འདུག་དགོངས་པ་ཡག་པོ་བཞེས་དགོས་འདུག་ཟེར་ནས་འབོད་སྐུལ་ཞུ་ཡ་ཙམ་ཅིག་ཡིན། ད་ཀུན་འབྱུང་བདེན་པ་བཤད་ཡོང་དུས་སྐབས་ལ་ཀུན་འབྱུང་ཁོ་རང་མར་ཞིབ་ཚགས་པོའི་མགོ་ལ་མར་བབས་ཡོང་དུས་ཙང་ནི། ཨ་ནི་སྤྱིར་བཏང་གི་ཀུན་འབྱུང་དེ་ལ་ཕར་དབྱེ་བ་ཕྱེ་ཡོང་དུས་སྐབས་ལ་ད་དང་པོ་ལ་ངས་དབྱེ་བ་མ་ཕྱེ་བའི་སྔོན་ལ། ཀུན་འབྱུང་བདེན་པ་ཟེར་དུས་སྐབས་ལ་ཀུན་འབྱུང་ཟེར་དུས་ག་རེ་ཟེར་དགོས་པ་རེད་ཟེར་ན་མ་གཞི་ཁ་ཚུགས་ཅིག་ཞུས་ཚར་བ་ཡིན། ཀུན་འབྱུང་ཟེར་དུས་སྐབས་ལ་ཀུན་འབྱུང་ཞེས་པའི་ཀུན་དེ་མང་ཚིག་རེད། ཐམས་ཅད་ལ་ཟེར་གྱི་ཡོད་རེད། ཀུན་འབྱུང་ཟེར་དུས་སྐབས་ལ་ཀུན་དེ་ག་པར་བཞག་དགོས་རེད་ཟེར་ན་སྐབས་ལ་ད་སྡུག་བསྔལ་རེད་བ། ད་སྡུག་བསྔལ་མཐའ་དག་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པའི་སྡུག་བསྔལ་བདེན་པའི་རིགས་ཡོངས་སུ་རྫོགས་པ་འབྱུང་ས་གི་གཞི་འདྲ་པོ་དེ་ལ་ཀུན་འབྱུང་ཟེར་དགོས་པ་རེད། འབྱུང་ས་གི་སྒོ་འདྲ་པོ་གཅིག་དང་འབྱུང་ས་གི་ཡི་གེ་ག་སོགས་རེད། གཞི་འདྲ་པོ་གཅིག་ལ་དེ་ནི་ཀུན་འབྱུང་ཟེར་དགོས་པ་རེད། དོན་དག་དེ་རེད། ཀུན་འབྱུང་ཟེར་གོ་བ་དེ། དེ་ཡིན་དུས་སྐབས་ལ་ཐམས་ཅད་ཟེར་ཡོང་དུས་སྐབས་ལ་དེ་ནང་ལ་ད་དཔེ་ཤེས་བྱ་ཡོངས་རྫོགས་ཡོད་པའི་སྐད་ཆ་མ་རེད། ཀུན་ཟེར་ཡ་དེ་ནི་སྡུག་བསྔལ་མཐའ་དག་སྡུག་བསྔལ་བདེན་པ་མཐའ་དག་འབྱུང་ས་གི་སྒོ་དང་འབྱུང་ས་གི་གཞི་ཡིན་པའི་ཆ་ནས་ཁོ་ལ་མིང་ཀུན་འབྱུང་ཟེར་གྱི་འདུག་དེ་ནས་ད་བྱས་ཙང་ཀུན་འབྱུང་བདེན་པ་ཟེར་ཡ་དེ་དེ་འདྲས་ཅིག་རེད། ད་ཀུན་འབྱུང་བདེན་པའི་ངོ་བོ་དེ་ག་འདྲས་ཅིག་ལ་གོ་བ་ལེན་དགོས་རེད་ཟེར་ན། ད་ངོ་བོ་དེ་མ་གཞི་རྗེས་ལ་བཤད་ན་ཡག་ས་རེད། ད་ཁོ་རང་གི་ཕར་དབྱེ་བ་འདྲ་བོ་དེ་དང་པོ་ཤེས་ཡོང་དུས་སྐབས་ལ་དབྱེ་བ་དེ་ག་འདྲས་ཅིག་ཡོང་དགོས་རེད་ཟེར་ན། ཀུན་འབྱུང་དེ་ལ་དེ་ནི་ལས་ཀྱི་ཀུན་འབྱུང་། ལས་ཀྱི་ངོ་བོ་གཅིག་པའི་ཀུན་འབྱུང་བདེན་པ་གཅིག་དེ་ནི་ཉོན་མོངས་ཀྱི་ངོ་བོ་གཅིག་པའི་ཀུན་འབྱུང་བདེན་པ་གཅིག་དེ་ནི་ལས་དང་ཉོན་མོངས་གང་ཡང་མ་ཡིན་པའི་གི་དེ་ནི་ཀུན་འབྱུང་བདེན་པ་གཅིག་ཀུན་འབྱུང་བདེན་པ་དེ་ལ་མི་འདྲ་བ་གསུམ་ཡོང་དགོས་པ་རེད། དེ་ནས་ག་རེ་ཟེར་དགོས་རེད། ད་དང་པོ་ལས་ཀྱི་ཀུན་འབྱུང་ཟེར་དུས་སྐབས་ལ་དེ་ཏོག་ཙམ་གོ་བདེ་པོ་ཡོད་རེད། ད་དབྱེ་བ་དེ་རྗེས་ལ་ཡོང་གི་རེད། ལས་ཀྱི་ཀུན་འབྱུང་ཟེར་ཡོང་དུས་སྐབས་ལ་ང་ཚོ་ལས་ཡི་སྟེང་གི་ཀུན་འབྱུང་བདེན་པ་དེ་ལ་ཟེར་གྱི་ཡོད་རེད་བ། ཉོན་མོངས་པའི་ཀུན་འབྱུང་ཟེར་ཡོང་དུས་སྐབས་ལ་ད་ཉོན་མོངས་ཡི་སྟེང་གི་ཀུན་འབྱུང་བདེན་པ་དེ་ལ་ཟེར་གྱི་ཡོད་རེད། ད་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་མ་ཡིན་པའི་གི་ད་ཀུན་འབྱུང་གཞན་ཅིག་ཡོད་རེད་ཟེར། ད་དེ་ཏོག་ཙམ་ཅིག་ང་ཚོ་དང་པོ་ངས་འགྲེལ་བཤད་རྒྱག་ཐུབ་པ་ཡིན་ན་དེ་ཡག་ག་མི་འགྲོ་བསམས་སོང་། དེ་མ་ཡིན་པའི་ཀུན་འབྱུང་དེ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་མ་ཡིན་པའི་ཀུན་འབྱུང་དེ་ལ་ཕུང་པོ་ལྔ་ཀ་བཞག་ཆོག་གི་རེད། ཕུང་པོ་ལྔ་ཀ་ཡོད་རེད། ད་ཡོད་རེད་ལབ་དགོས་རེད་བ། ཕུང་པོ་ལྔ་ཀ་ཡོད་རེད་ཟེར་དགོས་རེད། ད་ཕུང་པོ་ལྔ་ཀ་རེད་ཟེར་ན་ཡང་གོ་ནོར་ཐེབས་འགྲོ་གི་མེད་འགྲོ། ཕུང་པོ་ལྔ་ཀ་ཡོད་རེད། དེ་ལ་ཕུང་པོ་ལྔ་ཀ་ཡོད་རེད། དེ་ལ་གཟུགས་ཕུང་ཡོད་རེད། དེ་ལ་ཚོར་བའི་ཕུང་པོ་ཡོད་རེད། འདུ་ཤེས་ཀྱི་ཕུང་པོ་ཡོད་རེད། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཡོད་རེད་ཟེར། ད་དང་པོ་གཟུགས་ཕུང་ལ་གཟུགས་ཕུང་གི་མཚན་གཞི་བཞག་འོང་དུས་ཀུན་འབྱུང་བདེན་པའི་ངོ་བོ་གཅིག་པའི་གཟུགས་ཕུང་གི་མཚན་གཞི་དེ་ག་རེ་བཞག་དགོས་རེད་ཟེར་ནས་ཁ་སང་སྔོན་མ་ནས་སྐད་ཆ་བྱུང་ཚར་བ་རེད། ཀུན་འབྱུང་བདེན་པ་ཟེར་ཡ་དེ་རྒྱུད་ཀྱིས་བསྡུས་པ་ལ་མ་གཏོགས་གཅིག་གིས་གང་ཟག་གི་རྒྱུད་ཀྱིས་མ་བསྡུས་པའི་གི་ང་ཚོ་ཕྱི་རོལ་གྱི་ཕར། ལས་ཉོན་གྱི་དབང་གིས་ཞུགས་པའི་རི་ར་བ་ཁང་ཁྱིམ་དང་ཨ་ནི་པའི། ངན་སོང་གསུམ་གྱི་གནས་དང་དེ་ཚོ་ཀུན་འབྱུང་བདེན་པ་ཆགས་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་ཀུན་འབྱུང་བདེན་པ་ལ་ང་ཚོ་རྒྱུད་ཀྱིས་བསྡུས་པ་ཚུར་བཞག་དགོས་ཀྱི་ཡོད་པ་དེ་ཁ་སང་ནས་ཞུས་ཚར་བ་ཡིན། དེ་ནས་ད་རྒྱུད་ཀྱིས་བསྡུས་པ་ལ་ཚུར་སྦྱར་འོང་དུས་སྐབས་ལ་ཁ་སང་ནས་ཞུས་པ་རེད། ཤ་རུས་འདུ་བྱེད་ཀྱི་ཕུང་པོ་ཅིག་ཡོད་རེད་བ། དེ་ཁ་སང་དྲི་ལན་གཅིག་ནང་ལ་འགྲོ་ཡོད། སོ་སོའི་རྒྱུད་ལ་ཡོད་པའི་གཟུགས་ཕུང་གི་ཤ་རུས་འདུ་བྱེད་ཀྱི་ཕུང་པོ། ཤ་ཁྲག་རུས་གསུམ་འདུས་པའི་ཕུང་པོ་དེ་ཀུན་འབྱུང་བདེན་པ་མ་རེད། ཨ་ནི་དེ་ནས་ཡང་ཀྱི་ལས་ཉོན་གྱི་དབང་གིས་ཞུགས་པའི་མིག་སོགས་དབང་པོ་ལྔ་ལ་སོགས་པ་དེ་ཚོ་ཡང་ཀུན་འབྱུང་བདེན་པ་ཆགས་ཀྱི་མ་རེད། གཟུགས་ཕུང་ལ། ད་འོ་ན་དེ་མ་ཡིན་ན་ད་འོ་ན་ཀུན་འབྱུང་བདེན་པའི་ངོ་བོ་གཅིག་པའི་གཟུགས་ཕུང་ག་རེ་ཡོད་རེད་ཟེར་ནས་སྐད་ཆ་དེ་ལྷག་གི་རེད་ཟེར་ངོ་། གོ་གི་མི་འདུག་གི་བཀྲ་ཤིས་བསྟན་འགྲོ། ད་འོ་ན་གཟུགས་ཕུང་ངོ་བོ་གཅིག་པའི་ཀུན་འབྱུང་བདེན་པ་དེ་ག་རེ་བཞག་དགོས་རེད་ཟེར་ན། ད་དེ་རེད། དཔེར་ན་ཆ་བཞག་ན་ང་ཚོ་རྫུན་སྨྲ་འོང་དུས་སྐབས་རྫུན་ཚིག་རྫུན་སྨྲ་བའི་རྫུན་ཚིག་དེ་སྡིག་པ་རེད། ད་ག་ནང་བཞིན་བྱས་ནས་ཕྲ་མ་སྨྲ་བའི་ཕྲ་མའི་གི་ཚིག་དེ་སྡིག་པ་རེད། ངག་འཁྱལ་སྨྲ་བའི་ངག་འཁྱལ་གྱི་ཚིག་དེ་སྡིག་པ་རེད། རྫུན་ཚིག་དང་ཕྲ་མ་གི་ཚིག་དང་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ཡ་གི་དེ་འདྲའི་གི་ཚིག་དེ་སྡིག་པ་ཡིན་དུས་སྐབས་ལ་དེ་གཟུགས་རེད། དེ་སྒྲ་རེད། ད་དེ་ནི་ཀུན་འབྱུང་བདེན་པའི་ངོ་བོ་གཅིག་པའི་ག་རེ་ཟེར་དགོས་རེད། ཨ་ནི་གཟུགས་ཕུང་གཅིག་དེ་བཞག་དགོས་རེད། མཚན་གཞི་གཅིག་ད་འདི་ཀུན་འབྱུང་བདེན་པའི་ངོ་བོ་གཅིག་པའི་གཟུགས་ཕུང་གི་མཚན་གཞི་བཞག་དུས་ད་གཟུགས་ཕུང་ག་རེ་བཞག་དགོས་རེད། ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་མ་ཡིན། མིག་སོགས་དབང་པོ་ལྔ་དེ་མ་ཡིན་ན་འོ་ན་གཟུགས་ཕུང་ངོ་བོ་གཅིག་པའི་ཀུན་འབྱུང་བདེན་པ་ག་རེ་བཞག་དགོས་རེད་ཟེར་ན། དཔེར་ན་ང་ཚོ་རྫུན་སྨྲ་བའི་རྫུན་ཚིག་དང་། ཕྲ་མ་སྨྲ་བའི་ཕྲ་མའི་གི་ཚིག་དང་། ངག་འཁྱལ་སྨྲ་བའི་ངག་འཁྱལ་གྱི་ཚིག་ཡོད་རེད་བ། འདི་ཚོ་ནི་ཀུན་འབྱུང་བདེན་པའི་ངོ་བོ་གཅིག་པའི་གཟུགས་ཕུང་རེད། གཟུགས་ཕུང་ཕུང་པོ་ལྔ་མ་ནི་གཟུགས་ཕུང་ཆགས་དགོས་རེད། འོ་འདི་རེད། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་མ་ཡིན་པའི་གི་ད་ཀུན་འབྱུང་བདེན་པའི་ངོ་བོ་གཅིག་པའི་གཟུགས་ཕུང་དེ་འོ་མཚན་གཞི་གཅིག་དེ་རེད། ད་དེ་ག་རེ་ཟེར་དགོས་རེད། ཨ་ནི་ཀུན་འབྱུང་བདེན་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དེ་སྡིག་པ་རེད། རྫུན་སྨྲ་བའི་རྫུན་ཚིག་དང་ཕྲ་མ་སྨྲ་བའི་ཕྲ་མའི་ཚིག་དེ་གི་དེ་སྡིག་པ་ཆགས་བསྡད་ཡོད་རེད། སྡིག་པ་ཆགས་ཀྱི་ཡོད་དུས་སྐབས་ལ་ཁོ་ཀུན་འབྱུང་བདེན་པ་ཆགས་ཀྱི་ཡོད་རེད། ད་ད་ནང་ངེད་ཀྱིས་ག་རེ་ཟེར་རེད། གཟུགས་ཕུང་རེད་ཟེར་དུས་སྐབས་ལ་ཡང་དེ་གོ་ནོར་ཐེབས་ཀྱི་མེད་འགྲོ། གཟུགས་ཕུང་རེད་ཟེར་དུས་སྐབས་ལ་ཕུང་པོ་ལྔ་གི་ནང་ནས་གཟུགས་ཕུང་ཟེར་གྱི་ཡོད་རེད། ད་མ་གཏོགས་ཅིག་གིས་གཟུགས་སྒྲ་དྲི་རོ་རེག་བྱ་ལྔ་གི་ནང་ནས་གཟུགས་དེ་རེད་ཟེར་གྱི་ཡོད་མ་རེད། དེ་ལ་སྒྲ་ཡོད་མ་རེད་བ། ཕུང་པོ་ལྔ་ཡི་ནང་ཚན་དུ་གཅིག་པའི་གཟུགས་ཕུང་དེ་ལ་གཟུགས་ཡོངས་རྫོགས་ཡོད་རེད། ད་གཟུགས་སུ་རུང་བ་གཟུགས་ཡོངས་སུ་རྫོགས་པ་དེ་ཕུང་པོ་ལྔ་ཡི་ནང་ཚན་དུ་གཅིག་པའི་གཟུགས་ཕུང་ནང་ལ་ཡོད་དེ་དེ་བཤད་དགོས་རེད། གཟུགས་ཕུང་གི་མཚན་གཞི། དེ་ནས་ད་དུང་གཞན་པ་གཅིག་ག་རེ་བྱ་རྒྱུ་ཡོད་རེད་ཟེར་ན། ད་ང་ཚོ་ད་རེས་དེ་ངག་རེད་བ། ད་ལུས་ལ་སྦྱར་ན། ཨ་ནི་དེ་ནི་ང་ཚོ་ཞེ་སྡང་དྲག་པོས་ཀུན་ནས་བསླངས་ཏེ་སྲོག་གཅོད་པའི་ལས་ཀྱི་བྱ་བ་དེ། ཞེ་སྡང་དྲག་པོས་ཀུན་ནས་བསླངས་ཏེ་སྲོག་གཅོད་པའི་ལས་ཀྱི་བྱ་བ་ཅིག་ཡོད་རེད་བ། ལས་ཀྱི་བྱ་བ་དེ་དཔེར་ན་མཚོན་ཆ། མཚོན་བསྣུན་པའི་ལས་ཀྱི་བྱ་བ་ཅིག་ཡོད་རེད་བ། ལས་ཀྱི་བྱ་བ་དེ་གཟུགས་ཡིན་གསུངས་པ་རེད། བྱ་བ་དེ། དེ་ཨ་ནི་ཀུན་འབྱུང་བདེན་པའི་ངོ་བོ་གཅིག་པའི་གཟུགས་ཕུང་ཆགས་དགོས་རེད། དེ་ཨ་ནི་ལས་དང་ཉོན་མོངས་གོ་ཡོད་མ་རེད་ཟེར་ད། དེ་ཨ་ནི་ག་སོ་ལས་དང་ཉོན་མོངས་གང་ཡང་མ་ཡིན་པའི་གི་ད་ཀུན་འབྱུང་བཞག་དགོས་རེད་ཟེར། དཔེར་ན་ཆ་བཞག་ན་ང་རང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཀུན་སློང་དགེ་བ་འདྲ་པོ་དེ་འདྲའི་ཀུན་ནས་བསླངས་བསྡད་རེད་བ། ཀུན་སློང་ཚེ་ཕྱི་མ་དཔེར་ན་མངོན་མཐོ་ལྷ་དང་མི་ཡི་གོ་འཕང་འདྲ་པོ་དེ་འདྲའི་ཐོབ་པའི་ཆེད་དུ། ཀུན་སློང་དགེ་བའི་ཀུན་ནས་བསླངས་ནས་ཕྱག་འཚལ་བའི་གནས་སྐབས་འདྲ་པོ་བྱས་ན་ལས་ཀྱི་དབྱིངས་རིང་པོ་ཞིག་ཡོད་རེད་བ། ཕྱག་འཚལ་བའི་གནས་སྐབས་འོ་དེ་ད་གཅིག་པ་རེད། ཁོ་ཀུན་འབྱུང་གི་ངོ་བོ་གཅིག་པའི་གཟུགས་ཕུང་བཞག་ཆོག་གི་རེད། བྱ་བ་དེ། དེ་རེད། དེ་རེད་མ་གཏོགས་ཅིག་ཡང་ད་གིན་སྲོག་གཅོད་པའི་བྱ་བ་འདྲ་པོ་ཅིག་སྐད་ཆ་དེ་ཁ་སང་དྲི་ལན་ནང་ལ་འགྲོ་ཡོད་རེད་དེ། ལག་ན་ཡོད་པའི་མཚོན་ཆ་དེ་ཀུན་འབྱུང་བདེན་པ་མ་རེད། སོ་སོ་གི་ལག་པ་དེ་ཀུན་འབྱུང་བདེན་པ་རྩ་བ་ཉིད་ནས་མ་རེད། ཁོ་ག་རེ་ཟེར་ན་འབྲས་བུ་སྡུག་བསྔལ་ཡོང་ཡ་དང་སྡུག་བདེན་ཡོང་ཡ་དེ་གཙོ་བོ་དེ་མཚོན་ཆ་གི་ཐོག་ནས་ཡོང་གི་ཡོད་མ་རེད། གཙོ་བོ་དེ་ལག་པའི་ཐོག་ནས་ཡོང་གི་ཡོད་མ་རེད། གཙོ་བོ་དེ་ཀུན་སློང་ཞེ་སྡང་གིས་ཀུན་ནས་བསླངས་ཏེ་སྲོག་གཅོད་པའི་བྱ་བ་དེ་གི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཀུན་སློང་དེ་ཞེ་སྡང་ཆགས་བསྡད་ཡོད་རེད། ཞེ་སྡང་དེ་ལ་བརྟེན་ནས་བྱུང་བའི་སྲོག་གཅོད་པའི་བྱ་བ་དེ་ཀུན་སློང་གི་མི་དགེ་བ་ཆགས་ཀྱི་ཡོད་དེ། མི་དགེ་བ་དེ་ལ་ངེས་པར་དུ་ཀུན་འབྱུང་ཡིན་དགོས་ཀྱི་རེད། དེ་འདྲ་ཅིག་བྱས་ད། དེ་ནས་ག་རེ་ཟེར་དགོས་རེད། གཟུགས་ཕུང་དེ་རེད། ད་ཚོར་བའི་ཕུང་པོ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི། ད་ལྟ་ཉོན་མོངས་པའི་ཀུན་འབྱུང་དང་མཚུངས་པར་ལྡན་པའི་ཚོར་བ་དེ་འདྲ་ཡོད་རེད། ལས་ཀྱི་ཀུན་འབྱུང་དང་མཚུངས་པར་ལྡན་པའི་ཚོར་བ་དེ་ལས་དང་ཉོན་མོངས་གོ་ཡོད་མ་རེད། འདི་ཚོར་བའི་ཕུང་པོ་རེད། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གང་ཡང་མ་ཡིན་པའི་གི་ད་ཀུན་འབྱུང་བདེན་པ་གཅིག་རེད། ད་ལས་དང་ཉོན་མོངས་དང་མཚུངས་པར་ལྡན་པའི་གི་རྣམ་པར་ཤེས་པ་ཡོད་རེད། དེ་ཚོ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གང་ཡང་མ་ཡིན་པའི་ཀུན་འབྱུང་བདེན་པ་ཆགས་བསྡད་པ་རེད། དེ་ག་ན་ངས་དེ་ཞུས་ན། ད་དེ་དག་དང་མཚུངས་པར་ལྡན་པའི་གི་གཙོ་སེམས་དེ། དེ་ཨ་ནི། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གང་ཡང་མ་ཡིན་པའི་གི་ད་ཕུང་པོ་ལྔ་ཡིན་ན་ནི་རྣམ་ཤེས་ཀྱི་ཕུང་པོ་བཞག་དགོས་རེད། དེ་ནང་བཞིན་བྱས་ནས་ད་འདུ་ཤེས། འདུ་ཤེས་ཟེར་ཡོང་དུས་སྐབས་ལ་ང་ཚོ་དེ་རེད་བ། ང་ཚོ་སེམས་བྱུང་ཀུན་འགྲོ་ལྔ་ནང་ནས་ཚོར་བ་དང་འདུ་ཤེས་ཟེར་ཡ་འདུ་ཤེས་ཅིག་ཡོད་རེད་བ། དེ་ཡང་ད་གིན་དང་གཅིག་པ་རེད། ཉོན་མོངས་དང་མཚུངས་པར་ལྡན་པའི་འདུ་ཤེས་ཡོད་རེད། ལས་དང་མཚུངས་པར་ལྡན་པའི་འདུ་ཤེས་ཡོད་རེད། ཉོན་མོངས་པའི་ཀུན་འབྱུང་དང་མཚུངས་པར་ལྡན་པའི་འདུ་ཤེས་ཡོད་རེད། ལས་ཀྱི་ཀུན་འབྱུང་དང་མཚུངས་པར་ལྡན་པའི་འདུ་ཤེས་ཡོད་རེད། དེ་ཡང་ཀུན་འབྱུང་བདེན་པ་རེད། དེ་ཡིན་ན་ལས་ཉོན་གང་ཡང་མ་རེད། དེ་ནས་ག་རེ་ཟེར་བ་རེད། འདུ་ཤེས་ཀྱི་ཕུང་པོ་ཟེར་ཡོང་དུས་ད་ང་ཚོ་སེམས་བྱུང་51གི་ནང་ནས། ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་གཉིས་མ་གཏོགས་པའི་གི་སེམས་བྱུང་ཡོངས་རྫོགས་དེ་འདུ་ཤེས་ཀྱི་ཕུང་པོ་བཞག་དགོས་རེད། དེ་འདྲ་ཡིན་ཙང་ད་དུང་ལས་དང་ཉོན་མོངས་དང་མཚུངས་པར་ལྡན་པའི་ཚོར་བ་དང་འདུ་ཤེས་མ་ཡིན་པའི་སེམས་བྱུང་གཞན་པ་མང་པོ་ཡོད་རེད། དེ་གའི་ཚང་མ་ཨ་ནི་ག་རེ་བཞག་ཆོག་གི་རེད་ཟེར་ན། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་མ་ཡིན་པའི་གི་ད་འདུ་ཤེས་ཕུང་པོའི་ངོ་བོ་ཞེས་པའི་ཀུན་འབྱུང་བདེན་པ་བཞག་ཆོག་གི་རེད་ཟེར། དེ་ག་གི་མེད་གསུམ་རིག་ལ་སུམ་ཅུ་ཞིག་ལ་ནི་30་57་ནི། འདུ་ཤེས་ཕུང་པོ་ད་གིན་ཞུས་ཚར་ཡོད་མ། འདུ་བྱེད། འ་འོག་འདུ་ཞིང་དུ་བ་ཡི་དུ་བྱ་འགྲུབ་པའི་བྱེད་དེ་བྱེད། འདུ་བྱེད་ཟེར་དུས་སྐབས་ལ། ཨ་ནི། སེམས་བྱུང་51ལ་སྦྱར་ནས་ཞུས་པ་ཡིན་ན། ཚོར་བའི་ཕུང་པོ་དང་འདུ་ཤེས་ཕུང་པོ་མ་ཡིན་པའི་གི་སེམས་བྱུང་ཡོངས་རྫོགས་དེ་འདུ་བྱེད་ཕུང་པོ་རེད། དེ་ཡིན་དུས་ཙང་ནས་ད་གིན་ལས་དང་ཉོན་མོངས་དང་མཚུངས་པར་ལྡན་པའི་སེམས་བྱུང་ནང་ལ། ཨ་ནི་ཚོར་བ་དང་འདུ་ཤེས་མ་ཡིན་པའི་སེམས་བྱུང་གཞན་པ་མང་པོ་ཡོད་ཆོག་གི་རེད་བ། འོ་དེ་གས་དེ། ཨ་ནི་ཀུན་འབྱུང་བདེན་པའི་ངོ་བོ་བྱས་པའི་ད་འདུ་ཤེས་ཕུང་པོ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་ར་ས་དེ་ནི་ངས་དེ་ལོ་ཡུན་ཟེར་ཏེ་ཚད་ཡིན་པ་ཅང་སངས་རྒྱས་ཀྱི་ར་ན། ལགས་སོ་ལགས་སོ། ག་རེ་ཟེར་དགོས་རེད། འདུ་བྱེད་ཀྱི་ཕུང་པོའི་སྐད་ཆ་བཤད་ཡོང་དུས་འདུ་བྱེད་ཀྱི་ཕུང་པོ་དེ་གང་ཅི་བཞག་དགོས་རེད་ཟེར་དུས། ཨ་ནི། ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་ཡོད་རེད་བ། ཚོར་བ་དང་འདུ་ཤེས་མ་གཏོགས་པའི་སེམས་བྱུང་ཡོངས་རྫོགས་དེ་ཕུང་པོ་ལྔ་ནང་ནས་འདུ་བྱེད་ཀྱི་ཕུང་པོ་རེད། དེ་འདྲ་ཡིན་དུས་ད་དཔེར་ན་ལས་དང་ཉོན་མོངས་དང་མཚུངས་པར་ལྡན་པའི་གི་སེམས་བྱུང་གི་ནང་ལ། དཔེར་ན་ང་ཚོ་སེམས་བྱུང་ཀུན་འགྲོ་ལྔ་ནང་ལ་ཚོར་བ་དང་འདུ་ཤེས་མ་ཡིན་པའི་གི་ད་སེམས་བྱུང་གཞན་པ་མང་པོ་ཡོད་ར། དཔེར་ན་ཆ་བཞག་ན། ག་རེ་ཟེར་དགོས་རེད། སེམས་པ་དང་ཡིད་ལ་བྱེད་པ་དང་རེག་པ་ཟེར་ཡང་འདྲ་པོ་དེ་འདྲ་ཡོད་རེད་བ། གང་ལྟར་ཀྱང་ཚོར་བ་དང་འདུ་ཤེས་མ་གཏོགས་པའི་གི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་དང་མཚུངས་པར་ལྡན་པའི་སེམས་བྱུང་ཡོད་རེད། དེའི་སེམས་བྱུང་དེ་འདུ་བྱེད་ཀྱི་ཕུང་པོའི་ངོ་བོ་བྱས་པའི་ཀུན་འབྱུང་བདེན་པ་ཆགས་བསྡད་ཡོད་རེད། དེ་ལས་ཉོན་གང་ཡང་མ་རེད་ཟེར་བ་དེ་ཞུ་དགོས་རེད། སེམས་བྱུང་ཡོངས་རྫོགས། སེམས་བྱུང་ཡོངས་རྫོགས། སེམས་བྱུང་ཡིན་པ་བྱས། ཚོར་བ་དང་འདུ་ཤེས་མ་ཡིན་པའི་སེམས་བྱུང་ཡོངས་རྫོགས་དེ་འདུ་བྱེད་ཀྱི་ཕུང་པོ་རེད། དང་པོ་དེ་ཞུས་ན། འོང་དེ་རེད། ད་དེ་བྱེད་དུས་སྐབས་ལ་ད་ལས་དང་ཉོན་མོངས་དང་མཚུངས་པར་ལྡན་པའི་སེམས་བྱུང་གི་ནང་ལ། ཚོར་བ་དང་འདུ་ཤེས་མ་ཡིན་པའི་སེམས་བྱུང་མང་པོ་ཡོད་རེད་བ། དེ་སེམས་བྱུང་དེ་གས་དེ་ཡོངས་རྫོགས། དེ་ནི། འདུ་བྱེད་ཕུང་པོའི་ངོ་བོ་བྱས་པའི་ཀུན་འབྱུང་བདེན་པ་རེད། དེ་ཀུན་འབྱུང་བདེན་པའི་ངོ་བོ་བྱས་པའི། ལས་ཉོན་དང་མཚུངས་པར་ལྡན་པའི་སེམས་བྱུང་གཞན་པ་དེ་གས་དེ་ཀུན་འབྱུང་བདེན་པའི་ངོ་བོ་བྱས་པའི་དེ་ནི་ག་རེ་ཟེར་འདུ་བྱེད་ཕུང་པོ་རེད། འོང་དེ་རེད། ད་ད་རེས་དེའི་ངོ་སྤྲོད་དེ་ང་ཚོ་ངས་ད་ནི་ངོ་སྤྲོད་དེ་ག་རེ་བྱེད་དགོས་རེད་ཟེར་ན། ལས་ཀྱི་ཀུན་འབྱུང་བདེན་པ་ལ་ལས་དང་ཉོན་མོངས་གང་རུང་མ་ཡིན་པའི་གི་དེ་ནི་ཀུན་འབྱུང་བདེན་པ་དེ་ལ་ཕུང་པོ་ལྔ་ཡོད་རེད་ཅེས་ནས་གསུངས་པ་རེད། དེ་འདྲ་ཡིན་ཙང་ཕུང་པོ་ལྔ་པོ་རེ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 ་ཡོད་ཡག་གི་ད་མཚན་གཞི་ངོས་འཛིན་བྱས་པ་ཡིན། དེ་ནས་ག་རེ་ཟེར་བ་རེད། ད་དེའི་ལྷག་མ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་དེ་ཚོ་གི་ད་ཞིབ་ཚགས་ཀྱི་ངོ་སྤྲོད་དེ་ཚོ་ང་ཚོ་ད་སློབ་ཚན་རྗེས་མ་ནང་ལ་དེ་ནས་བྱེད་ཡ་ཡིན་ཟེར། དེ་རིང་གི་ད་དུས་ཚོད་དེ་འདྲའི་ཆུང་ངུ་རྫོགས་འགྲོ་གི་འདུག་ཨ་ནི་དེ་རིང་དེ་འདྲའི་ཆུང་ངུ་ཚོགས་བཞག་གི་ཡིན་ཟེར། དེ་འདྲ་ཡིན་ཙང་དེ་ནས་དགེ་བཀྲ་ཤིས་དོན་གྲུབ་དང་ཨ་ནི་སློབ་མ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ག་རེ་ཟེར་དགོས་རེད། གཙོ་ཆེ་བ་དེ་ང་རང་ཚོ་འདི་ནང་ནང་ཆོས་ངོ་སྤྲོད་བྱེད་དུས་ཙང་ནས་ཨ་ནི་སོ་སོའི་གི་ལག་བསྟར་བྱེད་ཐུབ་ངེས་ཀྱི་རིགས་གང་ཡིན་པ་དེ་གཙོ་ཏོག་ཙམ་ཅིག་ཐུགས་སྣང་གནང་ནས་ཨ་ནི་ལག་བསྟར་འདྲ་པོ་ཏོག་ཙམ་ཏོག་ཙམ་བྱེད་ཐུབ་ན་དེ་ནི་ང་ཚོ་སློབ་སྦྱོང་བྱེད་དགེ་རྒན་དེ་ཡང་ཨ་ནི་ཁོ་འགྲུབ་ཡོང་གི་རེད། འོ་དེ་འདྲ་ཡིན་ཙང་དེ་གའི་ཐུགས་ལ་བཞག་རོགས་གནང་འདི་ཞུ་ཡ་ཡིན། ཨ་ནི་དུས་ཚོད་རྗེས་མ་ནང་ལ་ང་ཚོ་མཇལ་ཡོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ།